ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་ནང་གོང་ས་མཆོག་ནས་སྐུ་དབང་རྩིས་སྤྲོད་ཀྱི་ཐག་གཅོད་མཛད་པ་དེ་ལ་མང་ཚོགས་ཀྱི་ནང་བསམ་ཚུལ་འདྲ་མིན་ཞིག་ཡོང་གི་ཡོད་པའི་སྐོར་ལ་གྲོས་གླེང་ཞུ་བ་ཡིན། ད་རིང་གི་ང་ཚོའི་གྲོས་གླེང་གི་ནང་སྐུ་མགྲོན་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཀིརྟི་སྒྲོལ་དཀར་ལྷ་མོ་ལགས་གདན་འདྲེན་ཞུས་པ་དང་། དེའི་རྗེས་སུ་ང་ཚོའི་སྐུ་མགྲོན་གཞན་ཞིག་ཏུ་ཡང་བསྐྱར་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་གདན་འདྲེན་ཞུས་ཏེ། ཚོགས་པའི་དགོངས་ཚུལ་ལ་སོགས་པའི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། དང་པོ་དེ་ལ་ང་ཚོས་སྔོན་ལ་ཡ་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ལྷན་དུ་ཡ་གྲོས་གླེང་ཞུ་གི་ཡིན། ཀིརྟི་སྒྲོལ་དཀར་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ད་ད་ལྟ་ཚང་མས་མཁྱེན་གསལ་ལྟར་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ནང་དང་། ད་ག་ནང་བཞིན་སྐབས་14པའི་སྤྱི་འཐུས་ཚོགས་དུས་11པའི་ཐོག་ལ་བཀའ་ཡིག་རང་སྩལ་བའི་ཐོག་ནས། ༸གོང་ས་མཆོག་ནས་ད་ནས་བཟུང་སྟེ་ད་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་དམངས་གཙོས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་གནང་གི་ཡིན་ཞེས་ཐག་གཅོད་གནང་བ་རེད། ད་འདི་ནང་ལོགས་ལ་མང་ཚོགས་ནང་ལ་ཡང་བསམ་ཚུལ་དང་བློ་འཚབ་ལ་སོགས་པ་མང་པོ་འདྲ་མིན་ཅིག་ཡོང་བསྡད་ཀྱི་འདུག་དང་པོ་དེ་ལ་ངས་སྒྲོལ་དཀར་ལགས་ལ་བཀའ་འདྲི་ཞུ་ཡ་གཅིག་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་ལྟ་བུ་ཐག་གཅོད་ཤུགས་དྲག་ཆེན་པོ་འདི་ག་ཚོད་གནང་དགོས་ཡ་དེ་ག་རེ་རྒྱུ་མཚན་ག་རེར་བརྟེན་ནས་གནང་བ་རེད་ཅེས་དགོངས་ཀྱི་ཡོད་ན། ད་ད་ལྟ་ང་ཚོའི་བོད་མི་ཡོད་དོ་ཅོག་ནས་ད་ལྟ་བར་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ཕུགས་རྒྱང་རིང་པོས་སྤྱིར་འཛམ་བུ་གླིང་གི་ཞི་བའི་གི་ཨ་ནི་ཅིག་གི་ཞི་བདེའི་ཐོག་ལ་ཡ་ཐུགས་ཁུར་རྐང་བཞེས་གནང་བའི་ཐོག་ནས་སྒོས་སུ་ད་ང་རང་ཚོའི་ཅིག་གི་བོད་མིའི་རྩ་དོན་ཨ་ནི་ཅིག་གི་ཕུགས་རྒྱང་འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ལ་ཡང་ད་ལྟ་བར་དུ་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་ཨ་ནི་བཀའ་དྲིན་ཅིག་བླ་ན་མེད་པ་ཅིག་བསྐྱངས་དང་བསྐྱང་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཡིན་དུས་དེའི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་ང་ཚོས་ད་ཅིག་བཀའ་སློབ་རབ་རིམ་གྱི་ཐོག་ནས་རེད། ད་ག་ནང་བཞིན་ང་རང་ཚོས་ཅིག་བཀའ་སློབ་རབ་རིམ་གནང་བ་ཙམ་གྱིས་མ་རེད། ང་རང་ཚོའི་བོད་མི་རང་ངོས་ནས་སོ་སོའི་ཨ་ནི་ཅིག་རྒྱལ་ཁབ་སྐྱོང་བ་ཚུན་ཆད་ནས་སོ་སོའི་རྐང་པའི་སྒང་ལ་ཡ་ཨ་ནི་ལངས་ཐུབ་ཡས་ཀྱི་ཐོག་ནས་ཨ་ནི་ཅིག་ཐུགས་འགན་ཅིག་མི་མང་རང་ངོས་ནས་མང་གཙོའི་ལམ་ལུགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་མི་མང་གི་ད་ཅིག་འོས་བསྡུ་ཚུན་ཅིག་སྤྱི་འཐུས་ཀྱི་འོས་བསྡུ་རེད། ད་ག་ནང་བཞིན་དེ་ཚོ་ཚང་མས་ཀྱི་ཐོག་ནས་མི་མང་རང་ངོས་ནས་ཨ་ནི་ཅིག་ཆ་ཤས་བཞེས་དགོས་ཡ་དེ་ཚོ་ཅིག་གལ་ཆེན་པོ་ཅིག་ཡིན་པ་དེ་ཚོའི་གི་ཐོག་ནས་འདུག་སེ་ཅིག་བཀའ་གནང་གི་ཡོད་པ་ཅིག་བསམ་གྱི་ཡོད། ལགས་སོ། ཨ་ནི་ཀིརྟི་སྒྲོལ་དཀར་ལྷ་མོ་ལགས། ད་ད་ལྟ་མི་མང་ནང་ལོགས་ལ་ཡ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རེད། སྤྱི་ནོར་༸གོང་ས་ཆེན་པོ་མཆོག་གི་སྐུ་དབང་རྩིས་སྤྲོད་ཀྱི་དགོངས་ཚུལ་དེ་ལ་ཡ་ད་བསམ་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཡིན་ནའི་ཁྱེད་རང་གིས་གཟིགས་པ་ཡིན་ན་༸གོང་ས་མཆོག་གི་ད་ནས་ཀྱི་ཐག་གཅོད་དེ་ལ་མང་ཚོགས་ནས་བཟང་ཕྱོགས་ཀྱི་ལྟ་ཚུལ་ཅིག་འཛིན་པའི་ཐོག་ནས་ངོས་འཛིན་ཞུ་དགོས་ཀྱི་ཡོད་ན། ཡང་ན་༸གོང་ས་མཆོག་ནས་ད་ནས་བོད་མི་མང་དོར་བ་ལྟ་བུ་གི་བློ་འཚབ་ཀྱི་གཞི་དང་ཡིད་སྐྱོ་དགོས་ཡག་གི་དེ་འདྲས་ཅིག་གི་གནས་སྟངས་ཅིག་ལ་ལྟ་དགོས་ཀྱི་ཡོད་ན། ཕྱོགས་འདི་གཉིས་བཟང་ངན་ག་རེ་ཅིག་ལ་ལྟ་དགོས་རེད་དགོངས་གནང་གི་འདུག་ད་ད་ལྟ་ང་ཚོའི་ཅིག་རྩ་བའི་ད་ལྟ་སྐུ་མདུན་ཡིད་བཞིན་ནོར་བུ་གསུང་འཕྲིན་རིན་པོ་ཆེ་འདུག་སེ་ཅིག་ཡོངས་ཁྱབ་སུ་འདུག་སེ་ཅིག་ལྷག་པར་དུ་ཨ་ནི་གྲོས་ཚོགས་ཐོག་ལ་འདུག་སེ་ཅིག་ཕེབས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ནས་ད་ད་ལྟ་ཅིག་གསུང་འཕྲིན་རིན་པོ་ཆེ་གི་འདིའི་ཐོག་ལ་ཡ་རྒྱ་ཆེའི་མང་ཚོགས་ཀྱི་དངོས་གནས་ཅིག་པད་ཅིག་བསམ་ཡུལ་ལས་འདས་པའི་གི་ཨ་ནི་ཅིག་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་གནང་གི་མེད་པ་དང་། ཨ་ནི་འདི་འགན་དབང་ཡོངས་རྫོགས་ཨ་ནི་མ་ཅིག་མི་མང་རང་ལ་འདུག་སེ་ཅིག་གནང་ཡ་ཅིག་བཀའ་གནང་བཞག་པ་ཅིག་ཡིན་དུས་སྐབས་ལ་དེ་ཚོའི་གི་ཐོག་ལ་ཡ་ཨ་ནི་ང་རང་ཚོ་ད་ཅིག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཐོག་ནས་ཞུས་པ་འདྲ་བོ་ཅིག་ཡིན་པ་ཡིན་ནའི། མང་གཙོའི་ལམ་ལུགས་ཀྱི་ཐོག་ནས་ད་ལྟ་བར་ལ་ཡ་ཅིག་93སྤྱི་ཟླ་3པའི་གི་ནང་ལ་ཚོགས་ཆེན་གྱི་ཐོག་ལ་ཡོངས་ཁྱབ་གསལ་བསྒྲགས་གནང་བ་གཞིར་བཟུང་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྲིད་བྱུས་ལངས་ཕྱོགས་སྒྲིག་གཞི་གཞིར་བཟུང་། སྒྲིག་གཞི་འདི་གའི་དེ་གི་གཞི་ལ་བཞག་པའི་གི་ཐོག་ནས་ཡོངས་ཁྱབ་གསལ་བསྒྲགས་སུ་འདུག་སེ་གནང་བཞག་པ་ཅིག་ཆགས་ཀྱི་ཡོད་རེད། ལམ་དབུ་མའི་སྲིད་བྱུས་ཀྱི་ཐོག་ལ་ཡ་ཕེབས་ཡ་དེ་ཡོངས་ཁྱབ་གསལ་བསྒྲགས་གནང་བཞག་པ་ཅིག་རེད། དེ་ནས་ཨ་ནི་96གི་ཐོག་ལ་ཡ་ཨ་ནི་ལྡི་ལི། ཨ་ནི་ཧམ་དར་དུ་ང་ཚོའི་ཅིག་མཐོ་སློབ་ཀྱི་ཅིག་ཚོགས་ཁང་ནང་ལ་ཡ་ཨ་ནི་ང་ཚོའི་ད་ཅིག་གནད་ཡོད་མི་སྣ་རེད། མཁས་དབང་ཁག་གདན་འདྲེན་ཞུས་པའི་གི་ཐོག་ནས་ཨ་ནི་ཅིག་སྲིད་བྱུས་ཀྱི་ཐོག་ལ་ཡ། སྲིད་བྱུས་ལངས་ཕྱོགས་ཀྱི་ཐོག་ལ་ཡ་བཀའ་སློབ་རམ་རིམ་དང་། ལྷག་པར་དུ་དེའི་ནང་ནས་ཨ་ནི་ས་གནས་ཡོད་དོ་ཅོག་གི་ཨ་ནི་སྐུ་ཚབ་གདན་འདྲེན་ཞུས་བྱས་ཚོགས་འདུ་འདུག་སེ་ཚོགས་པའི་གི་ཐོག་ནས་ང་ཚོ་ས་གནས་ཡོད་དོ་ཅོག་གང་ག་ལ་ཟབ་སྦྱོང་འདུག་སེ་གནང་བྱས་མཐའ་མ་ཨ་ནི་97སྤྱི་ཟླ་4པའི་གི་ནང་ལ་ཡ་ཚོགས་ཆེན་གྱི་ཐོག་ནས་འདུག་སེ་ཅིག་གི་སྲིད་བྱུས་གཏན་འབེབས་ལམ་དབུ་མའི་གི་སྲིད་བྱུས་གཏན་འབེབས་གཞིར་བཟུང་མང་གཙོའི་ལམ་ལུགས་དང་མཐུན་པའི་གི་ཐོག་ནས་འདུག་སེ་ཅིག་གནང་བཞག་པ་ཅིག་ཆགས་པ་རེད། ད་དེ་འདྲ་ཡིན་དུས་སྐབས་ལ་ད། དེ་འདྲའི་ཚུན་ཆད་ནས་ང་ཚོའི་གི་ད་སྲིད་བྱུས་ལངས་ཕྱོགས་རེད། ད་ག་ནང་བཞིན་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་པ་དང་། ད་ད་ལན་གསུང་འཕྲིན་རིན་པོ་ཆེ་གི་འདི་གི་ཐོག་ལ་ཡིན་ནའི་ང་ཚོའི་ས་གནས་ས་ཐོག་ཨ་ནི་ཅིག་བོད་ཀྱི་བུད་མེད་ཀྱི་ད་ཡན་ལག་ཚང་མ་ནས་ཨ་ནི་སེམས་འཚབ་དངངས་འཚབ་ང་ཚོ་ལ་ཅིག་ཡི་གེ་བཏང་བ་དང་ཞལ་པར་ཕེབས་པ་དང་། ཐ་ན་ང་ཚོ་དེ་དཔེ་མཚོན་ཞུས་པ་ཡིན་ན་ཨ་ནི་ཅིག་ས་གནས་ཁག་ནས་འདུག་སེ་ཅིག་ཕྱག་བྲིས་རབ་དང་རིམ་པས་ཀྱི་འདུག་སེ་ཅིག་ཕེབས་བཞག་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་མི་མང་ཚང་མས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་དེ་ཨ་ནི་སྐུ་ཕྲེང་ན་རིམ་གྱིས་ཨ་ནི་སྔར་སྲོལ་བཞིན་དུ་གནང་དགོས་ཡ་དེ་ང་ཚོས་ཨ་ནི་འདི་དང་ཚེ་རབས་རྗེས་འཛིན་ཡོང་བ་དང་དེ་གས་དེ་ང་ཚོའི་གསོལ་བ་ཕུར་ཚུགས་སུ་ཡང་ནས་ཡང་དུ་ཨ་ནི་ཅིག་འདེབས་དགོས་ཡ་དེ་ང་ཚོའི་ཨ་ནི་བེད་ཁོ་ར་འདི་ཅིག་སྙིང་ཁོང་རུས་པའི་གཏིང་ནས་ནི་ཅིག་གསོལ་འདེབས་ཞུ་ཡ་ཅིག་ཡིན་མ་གཏོགས། དེ་བས་ཀྱི་འཕྲོས་པའི་ཀྱི་ང་ཚོ་ལ་ཡ་ཅིག་སྐུ་མདུན་ཡིད་བཞིན་ནོར་བུ་དབུ་ཁྲིད་ལས་ལྷག་ས་ཅིག་ང་ཚོའི་དེའི་ཅིག་དབུ་ཁྲིད་མེད་པ་ཅིག་ཡིན་པ་ཡིན་ན་འདི་རྩ་བ་ཉིད་ནས་ཡོང་ཐབས་མེད་པ་འདི་ལ་སེམས་འཚབ་དང་དེ་ཚོ་རབ་དང་རིམ་པས་ཀྱི་དེ་འདྲས་སུ་ཅིག་གནས་ཚུལ་སླེབས་བསྡད་པ་ཡིན་དུས། དེ་ཚོ་གཞི་བཞག་གི་ཐོག་ནས་ང་ཚོའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཐོག་ནས་ཡིན་ནའི་ད་ལན་གསུང་འཕྲིན་རིན་པོ་ཆེ་གི་འདི་གི་ཐོག་ལ་གནང་བཞག་པ་དེ་ལ་དམིགས་བསལ་ང་ཚོའི་ཡིན་པ་ཡིན་ནའི་ད་ལན་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་ཚོ་གྲོས་ཆོད་གཞིར་བཟུང་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡ་བརྟན་བཞུགས་འདི་ཞིག་རྒྱས་པ་ཅིག་འདུག་སེ་ཅིག་ཕུལ་ཡས་ཀྱི་ད་ལྟ་ཞལ་བཞེས་འདུག་སེ་ཅིག་ད་སྐུ་སྒེར་ཡིག་ཚང་ཐོག་ནས་ཨ་ནི་ཞལ་བཞེས་བཀའ་འཁྲོལ་སྩལ་མི་མཚམས་ནས་ཨ་ནི་ང་ཚོའི་ཅིག་ས་གནས་ས་ཐོག་ནས་ཨ་ནི་ཅིག་རྒྱུན་ལས་དང་ཅིག་སྐུ་ཚབ་ཡོད་དོ་ཅོག་འདུག་སེ་ཅིག་ས་གནས་56ཡོད་པ་དེ་གས་ཚང་མས་ཀྱི་འདུག་སེ་ཅིག་ཕེབས་ཡས་ཅིག་ཡིན་དུས་སྐབས་ལ་ང་ཚོའི་སྐབས་དེ་དུས་ཨ་ནི་ཅིག་ད་ད་ལྟའི་གི་འདི་ཐོག་ལ་ཡང་ང་ཚོའི་དབུས་རྒྱུན་ལས་ནས་གྲོས་བསྡུར་ལྷུག་པོ་དང་ཨ་ནི་ཅིག་གལ་ཆེན་པོ་གི་ཐོག་ནས་འདུག་སེ་ཅིག་བཀའ་བསྡུར་ཞུས་པ་གཞིར་བཟུང་གིས་ང་ཚོའི་སྐབས་དེ་དུས་ད་དེ་དུས་འཛོམས་པའི་གི་སྐབས་ལ་ཡ་ཨ་ནི་ཚོགས་མི་སྐུ་ཚབ་ཚོགས་མི་ཡོངས་རྫོགས་འཛོམས་པའི་གི་སྐབས་དེ་ལ་ད་ང་ཚོའི་བྱེད་སྒོ་རྣམ་གཞག་དེ་གི་ག་འདྲ་བྱེད་དགོས་འདུག་ཟེར་ང་ཚོའི་ཨ་ནི་མི་མང་གི་ཨ་ནི་བསམ་བློ་བསྡུ་རུབ་གནང་དགོས་དེ་ཞེ་དྲག་གནད་འགག་ཆེན་པོ་འདུག་ཟེར་ཅིག་བརྩི་གི་ཡོད་ཞུ་ཡ་ཡིན། སྒྲོལ་དཀར་ལགས། ད་ད་ལྟ་འགྲེལ་བཤད་གནང་སྟངས་བྱས་པ་ཡིན་ན་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་གསོལ་བ་ཕུར་ཚུགས་སུ་འདེབས་ཡག་གི་ཐག་གཅོད་འདི་གནང་པ་ཡིན་ཟེར་བ། འདི་གི་བཀའ་འདྲི་འགོར་བ། ལགས་རེད། ལགས། ཨ་ནི་ད་དཔེར་ན་ད་ད་ལྟ་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ང་ཚོས་གསར་འགྱུར་ལགས། སྒྲོལ་དཀར་ལགས། ཨ་ནི་དཔེར་ན་ང་ཚོས་གོ་ཡག་བྱས་པ་ཡིན་ན་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ད་མི་མང་འཐུས་མི་95ནས་99ཙམ་ཅིག་གིས་ད་གསོལ་བ་ཕུར་ཚུགས་སུ་འདེབས་རྒྱུའི་ཐག་གཅོད་དེ་ལ་ཡང་མང་མོས་གནང་གི་ཡོད་ས་རེད། ཡིན་ནའི་ལས་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་བཀའ་ཕེབས་སྟངས་ལ་སོགས་པ་བལྟས་པ་ཡིན་ན་ཞེ་དྲག་གི་ཐུགས་མཁྲེགས་པོ་ཡིན་པའི་སྣང་བ་ཤུགས་ཆེན་པོ་ཅིག་ཡོད་རེད། བྱས་ཙང་ད་དེ་གཉིས་གཉིས་བར་དུ་ལ་ཡང་ཐབས་ལམ་གཞན་དག་ག་རེ་གཟིགས་ཀྱི་འདུག་གལ་སྲིད་གོང་ས་མཆོག་ནས་ཞལ་བཞེས་མ་གནང་མིན། ད་ད་ལྟ་དེ་ད་དེ་ཨ་ནི་ཅིག་ཞེ་པོ་ཅིག་ད་ལྟའི་གསུང་འཕྲིན་རིན་པོ་ཆེ་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་རྒྱ་ཆེའི་མང་ཚོགས་དངོས་གནས་སེམས་འཚབ་དང་དངངས་འཚབ་དང་ཨ་ནི་ཅིག་རྦད་དེ་སོ་སོའི་གི་བློ་ལ་ཡང་འཇུས་མ་ཐུབ་པའི་གི་ཨ་ནི་དེ་འདྲའི་གི་ད་ཅིག་བཀའ་དེ་གསུང་འཕྲིན་རིན་པོ་ཆེ་ཅིག་ཕེབས་ཡོད་རེད། ད་དེའི་སྒང་ལ་ཡང་ཨ་ནི་ང་ཚོའི་གི་མི་མང་གི་བསམ་ཚུལ་བསྡུ་དགོས་ཡ་དེ། ལྷག་པར་དུ་བོད་ཕྱི་ནང་གཉིས་ཀའི་གི་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་མཚོན་པ་ཡིན་ན་བོད་ཕྱི་ནང་གཉིས་ཀའི་གི་ཨ་ནི་ཅིག་བུད་མེད་ཡོངས་རྫོགས་ཀྱི་འདིའི་ཐོག་ལ་ཡང་ཨ་ནི་བསམ་ཚུལ་དེ་གའི་བསྡུ་རུབ་བྱས་བྱས་བཀའ་བསྡུར་ལྷུག་པོ་གནང་དགོས་ཡ་དེ་ག་རེ་བྱས་པ་དགའ་གི་ད་དེ་འདྲས་སེ་གསོལ་བ་ཕུར་ཚུགས་སུ་འདེབས་དགོས་ཡ་ད་དེ་ཞེ་དྲག་གི་གནད་འགག་ཆེན་པོ་གཅིག་ཆགས་ཀྱི་ཡོད། དེ་ལེའུ་གཅིག་ཡིན། ད་གཉིས་པ་དེ་ལ་ཡང་ཨ་ནི་ང་ཚོའི་གི་ངོས་ནས་བྱེད་སྒོ་རྣམ་གཞག་དེ་གའི་དེ་ག་རེ་ག་རེ་བྱེད་དགོས་ཀྱི་རེད། ག་རེ་འགྱུར་བ་གཏང་དགོས་ཀྱི་རེད། འགྱུར་བ་བཏང་བའི་ཐོག་ནས་ང་ཚོས་ཨ་ནི་ཅིག་གོམ་པ་མདུན་སྐྱོད་ག་འདྲ་བྱེད་དགོས་རེད། དེ་འདྲའི་གི་ཐོག་ལ་ཡང་ང་ཚོས་ཨ་ནི་ས་གནས་བོད་ཕྱི་ནང་གཉིས་ཀྱི་བུད་མེད་ཡོངས་རྫོགས་ཀྱི་ཨ་ནི་ངོས་ནས་བསམ་ཚུལ་བསྡུ་རུབ་བྱེད་དགོས་ད་ཧ་ཅང་གལ་ཆེན་པོ་བརྩི་ཡ་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོས་ད་བྱེད་སྒོ་རྣམ་གཞག་དེ་གའི་དེ་ང་ཚོའི་གི་ལས་འགན་དེ་གའི་དེ་སོ་སོའི་ལས་འགན་དེ་གའི་སོ་སོས་བྱེད་དགོས་ཡ་དེ་གའི་དེ་ངོས་ལེན་ཚང་མ་འདུག་སེ་ཞུས་པའི་གི་ཐོག་ནས་ཚང་མའི་གི་བཀའ་བསྡུར་ལྷུག་པོ་ཅིག་གི་ཐོག་ནས་ང་ཚོས་ཨ་ནི་ཐག་གཅོད་གནང་དགོས་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་འདུག་སེ་ཅིག་བརྩི་གི་ཡོད་དུས་ཨ་ནི་འགྲོ་སྟངས་འདྲ་བོ་ཞིག་དེ་འདྲས་ཅིག་མང་གཙོའི་ལམ་ལུགས་ཀྱི་ཐོག་ནས་གནང་དགོས་ཡ་དང་མི་མང་གི་བསམ་ཚུལ་འདི་སྒང་ལ་ཕེབས་དགོས་ཡ་དང་མི་མང་ལ་འགན་ཅིག་ཡོད་དུས་དབུས་བུད་མེད་ལྷན་ཚོགས་ཡིན་པའི་ས་གནས་ཡོད་དོ་ཅོག་ད་ག་ནང་བཞིན་བོད་ཀྱི་བུད་མེད་ཡོད་དོ་ཅོག་ལ་འགན་དབང་ཅིག་འཁྱེར་དགོས་ཀྱི་ཡོད་དུས་ང་ཚོས་འགན་འཁུར་བྱེད་དགོས་ཀྱི་ཡོད་དུས་དེའི་འགན་འཁུར་བྱེད་སྟངས་དེ་ཡིན་པ་ཡིན་ནའི་མང་གཙོའི་ལམ་ལུགས་ཐོག་ནས་ཨ་ནི་རྒྱ་ཆེའི་བུད་མེད་བོད་ཕྱི་ནང་གཉིས་ཀྱི་བུད་མེད་ཡོད་དོ་ཅོག་ང་ཚོས་ཨ་ནི་བརྒྱུད་ལམ་གྱི་ཐོག་ནས་བོད་ནང་ལ་ཡིན་པའི་ནས་བརྒྱུད་ལམ་གྱི་ཐོག་ནས་ང་ཚོས་ཅིག་ཐོག་ནས་ཨ་ནི་ཅིག་བསམ་ཚུལ་བསྡུ་རུབ་དང་ད་ག་ནང་བཞིན་བཙན་བྱོལ་བོད་ཕྱི་ནང་བོད་གཞིས་བྱེས་གཉིས་ཀའི་གི་བུད་མེད་ཡོངས་རྫོགས་ཀྱི་བསམ་ ཚུན་བསྡུ་རུབ་ཅིག་བྱེད་དགོས་ཞེ་དྲག་གནད་འགག་ཆེན་པོ་བརྩི་གི་ཡོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ག་ནང་བཞིན་ད་གལ་སྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་པ་ནང་བཞིན་ཆབ་སྲིད་དང་ད་ག་ནང་བཞིན་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་དམངས་གཙོས་འོས་འདེམས་བྱས་པའི་གི་དབུ་ཁྲིད་ཅིག་ལ་རྩིས་སྤྲོད་བྱས་པ་ཡིན་ན། དབུ་ཁྲིད་དེས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བར་དུ་བཞེས་པའི་སྐུ་དབང་ནང་བཞིན་བཞེས་ཐུབ་དང་། ཡང་ན་མི་མང་མང་ཚོགས་བོད་ཕྱི་ནང་གི་མི་མང་མང་ཚོགས་ནས་དེ་ལ་ངོས་འཛིན་དང་བློས་འགེལ་བྱེད་ཐུབ་པ་ཞིག་ཡོང་གི་རེད་དགོངས་གནང་གི་ཡོད་ན། ག་རེ་དགོངས་ན། འདིའི་ཐོག་ལ་ག་རེ་དགོངས་གནང་འདུག། ད་དེ་ང་ཚོའི་ད་ལྟ་དེ་ངའི་དེ་ཅིག་ད་ད་ལྟ་ངའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཐོག་ནས་འདུག་ཅིག་ཨ་ནི་ཅིག་སྲིད་བྱུས་ལངས་ཕྱོགས་དང་བསམ་ཚུལ་དང་དེ་ཚོ་གཞི་ལ་བཞག་པའི་གི་ཐོག་ནས་ངས་ཅིག་ཞུ་གི་ཡོད་དུས་སྐབས་ལ། དེ་ད་ལྟའི་སྐབས་སུ་ཨ་ནི་ང་ཚོས་ཀྱི་ད་རེ་བ་བཟང་ས་ནས་བརྒྱབ་པ་ཐོག་ནས་ང་ཚོས་ཀྱི་ད་བྱེད་ཀྱི་ཡིན་ཟེར་བྱེད་དགོས་ཀྱི་ཡོད་དུས་སྐབས་ལ། ང་ཚོས་དངོས་གནས་སྐབས་དེ་དུས་སྐབས་ལ་བྱེད་ཐུབ་ཡ་ཅིག་གི་ཐོག་ལ་ཡང་ང་ཚོའི་མི་མང་གི་ཨ་ནི་བོད་ཀྱི་བུད་མེད་ཡོངས་རྫོགས་ཀྱི་ཨ་ནི་ཅིག་བསམ་ཚུལ་དེ་གའི་བསྡུ་རུབ་ཀྱི་ཐོག་ནས་ཨ་ནི་ཅིག་ད་འདུག་སེ་ཅིག་ག་རེ་བྱེད་པ་དགའ་གི་ཡོད་མེད་དེ་གའི་དེ་སླེབས་ཚར་བའི་གི་གཞུག་ལ་འདུག་སེ་ཅིག་ད་གོམ་པ་རྒྱབ་རྒྱུ་རེད་ལབ་ནས་མ་གཏོགས། ཨ་ནི་ད་ལྟའི་གི་སྐབས་ལ་ཡང་ཨ་ནི་ངས་ཀྱི་དེ་འདྲས་ཅིག་ཡོང་གི་རེད་བྱས་ཙང་ང་ཚོས་འགན་འཁུར་ཡ་དེ་ངེས་པར་དུ་བཞེས་དགོས་ཀྱི་ཡོད་པ་དེ་མི་མང་ཚང་མས་ཀྱི་བོད་ཀྱི་བུད་མེད་ཡོད་དོ་ཅོག་གི་ཡིན་པ་ཡིན་ནའི་ཨ་ནི་འགན་འཁྱེར་དགོས་ཀྱི་མ་རེད། འགན་ཨ་ནི་ཅིག་འཁྱེར་དགོས་ཀྱི་མ་རེད། རྩ་བ་ཉིད་ནས་ཨ་ནི་ང་ཚོས་ཀྱི་དེ་འདྲས་བསམ་བློ་ཡང་འཁོར་གྱི་ཡོད་མ་རེད་དེ། སོ་སོའི་འགན་དེ་སོ་སོས་ངེས་པར་དུ་འཁྱེར་དགོས་ཀྱི་རེད། དེའི་སྒང་ནས་ཨ་ནི་འགྲོ་བ་ལྷ་དང་བཅས་པའི་གི་སྐྱབས་མགོན་ཡིད་བཞིན་ནོར་བུའི་གི་དབུ་ཁྲིད་དེ་ཡོད་པ་དང་། ཁོང་གི་སྐུ་འཚོ་བཞུགས་ཀྱི་རིང་ལ་ཡང་ང་ཚོའི་ཁོང་གི་སྐུ་འཚོ་བཞུགས་ཀྱི་རིང་ལ་ཡང་དངོས་གནས་ང་ཚོའི་རྐང་པའི་སྒང་ལ་སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་ཐུབ་པ་ཅིག་དེ་འདྲས་ཅིག་ཨ་ནི་བྱེད་དགོས་ཡ་དེ་ག་དེ་ངེས་པར་དུ་བྱེད་དགོས་ཀྱི་རེད་ཟེར་བྱས། ཨ་ནི་ང་ཚོས་ཀྱི་བྱེད་ཐུབ་ཡ་ཅིག་ངེས་པར་དུ་ཨ་ནི་འདི་སྒང་ལ་ཡང་བསམ་ཚུལ་བསྡུ་རུབ་བྱས་བྱས་འདུག་སེ་ཅིག་གནང་ཡ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད། ལགས་སོ། ད་ད་ལྟའི་ཆ་ལ་འདུག་སེ་བལྟས་བལྟས་པ་ཡིན་ན། ༸གོང་ས་མཆོག་ནས་ངེས་པར་དུ་ད་རེས་ཀྱི་སྤྱི་འཐུས་ལྷན་ཚོགས་དེ་གའི་ཐོག་ལ་ཡ་རྩ་ཁྲིམས་བསྒྱུར་བཅོས་ཀྱི་ཐོག་ལ་ཡ་ཚོགས་ཆུང་བཙུགས་ཡོད་ན་འདྲ། ག་རེ་ནས་བསྒྱུར་བཅོས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་བཀའ་གནང་ཡོད་ཙང་། སྤྱི་འཐུས་ཚོས་འདིའི་ཐོག་ལ་ཡ་ད་འགན་དབང་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ས་རེད། བྱས་ཙང་སྤྱི་འཐུས་རྣམ་པ་ཚོས་ཀྱི་ད་རྩ་ཁྲིམས་བསྐྱར་བཅོས་ཀྱི་ཐོག་ལ་དགོངས་པ་བཞེས་པའི་སྐབས་སུ་འགན་ཆེན་པོ་ཞིག་འཁྱེར་དགོས་ཀྱི་ཡོད་ཙང་། བུད་མེད་ལྷན་ཚོགས་ཀྱི་ངོས་ནས་སྤྱི་འཐུས་རྣམ་པ་ཚོ་ལ་ཡ་ད་སྤྱི་འཐུས་ལྷན་ཚོགས་རང་ལ་ཡ་ད་འབོད་སྐུལ་འདྲ་པོ་ཅིག་ག་རེ་གནང་ཡོད་ན། ད་ང་ཚོས་ད་ད་ལྟ་ངས་ད་ལྟ་ཞུས་པ་ནང་བཞིན་རེད། ད་ད་ལྟ་ང་ཚོའི་དབུས་བུད་མེད་ལྷན་ཚོགས་ཀྱིས་བཀའ་བསྡུར་གནང་བའི་གི་ཐོག་ནས་འདུག་སེ་ད་ལྟ་ངས་དེ་ཞུ་གི་ཡོད་པ་གི་ཅིག་ཐོག་ནས། དེ་ནང་བཞིན་གྱི་ང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཡིན་ནའི་ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ད་ལྟ་བར་ལ་ཡ་སྐུ་ཕྲེང་རིམ་བྱོན་སྐུ་ཕྲེང་ན་རིམ་གྱི་ཨ་ནི་ཅིག་བཀའ་དྲིན་བསྐྱངས་བཞག་པ་དེ་གས་དེ་ཨ་ནི་ཚེ་རབས་ནས་ཚེ་རབས་བར་དུ་ཡ་རྗེས་འཛིན་ཡོང་ཡ་དང་། དེ་གི་སྔར་སྲོལ་བཞིན་དུ་ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དབུ་ཁྲིད་ཆབ་སྲིད་ཆོས་དང་སྲིད་ཆབ་སྲིད་གཉིས་ཀའི་གི་ཨ་ནི་མཛད་ཁུར་སྔར་མུས་བཞིན་དུ་བསྐྱངས་དགོས་ཀྱི་ཡོད་རེད། དེའི་ཐོག་ལ་ཡང་ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་ཡོད་དོ་ཅོག་བོད་ཕྱི་ནང་གཉིས་ཀྱི་བུད་མེད་ཡོད་དོ་ཅོག་གི་ཚབ་ཞུས་ཏེ་གསོལ་བ་ཕུར་ཚུགས་སུ་འདེབས་ཀྱི་ཡོད། དེའི་ཐོག་ལ་ཕེབས་དགོས་ཡ་དེ་ཨ་ནི་ང་ཚོའི་སྙིང་ཁོང་རུས་པའི་གཏིང་ནས་གསོལ་འདེབས་ཞུ་ཡ་ཡིན། དེའི་ཐོག་ལ་རྣམ་པ་ཚོས་ཀྱི་ཨ་ནི་དགོངས་པ་བཞེས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ནས་ང་ཚོ་སོ་སོའི་ལས་འགན་འཁྱེར་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་ཚོད་ང་ཚོས་ཨ་ནི་ཅིག་གི་ད་ག་འདྲས་འཁྱེར་དགོས་ཀྱི་ཡོད་པ་ཡིན་ནའི་ང་ཚོས་འཁྱེར་རྒྱུ་རང་རེད། དེའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ཆོས་སྲིད་གཉིས་ཀའི་གི་མཛད་འགན་དེ་སྔར་མུས་བཞིན་དུ་བཞེས་ཐུབ་ཡ་འདི་གི་ཐོག་ལ་ཡ་ཨ་ནི་ཕེབས་དགོས་ཡ་དེ་ཧ་ཅང་གི་ང་ཚོའི་ཨ་ནི་ཅིག་གི་སྙིང་ཁོང་རུས་པའི་གཏིང་ནས་གསོལ་འདེབས་ཞུ་གི་ཡོད། གཉིས་ཅིག་གི་ག་རེ་ཟེར་དགོས་རེད། ང་ཚོའི་ཚང་མའི་གི་ཨ་ནི་ཅིག་གི་གསོལ་བ་ཕུར་ཚུགས་སུ་བཏབ་ཡ་དེ་གི་ཐོག་ལ་ཡ་ཞུ་གི་ཡོད་ལབ་ནས་ང་ཚོ་ད་ལྟའི་སྐབས་སུ་དེ་ཞུ་གི་ཡོད་ལ། ལགས་སོ། ཀིརྟི་སྒྲོལ་དཀར་ལྷ་མོ་ལགས། ད་རིང་ད་རེས་ལས་རིམ་ནང་མཉམ་ཞུགས་གནང་རྗེས་བུད་མེད་ཚོགས་པའི་གི་དགོངས་ཚུལ་དང་ད་ག་ནང་བཞིན་མི་མང་ཚོའི་ནང་ལ་བློ་འཚབ་ག་རེ་ཡོད་མེད་ཐོག་གི་ཐོག་ལ་དགོངས་ཚུལ་གསུངས་པ་དེ་ཚོ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་ང་ཚོས་བཞུགས་སྒར་རྡ་རམ་ས་ལ་ལ་ཡ་བོད་མི་མང་ཚོགས་ཀྱི་ཁྲོད་དུ་ལ་ཡ་ད་དགོངས་ཚུལ་ག་རེ་ཡོང་གི་ཡོད་མེད་ཀྱི་ཐད་ལ་ཡ་བཅར་འདྲི་ཁ་ཤས་ཞུས་པ་ཡིན། ག་རེ་ཟེར་ན་ད་དེང་སང་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་རྩིས་སྤྲོད་ཀྱི་གནད་དོན་དེའི་ཐད་ལ་བློ་འཚབ་ཆེན་པོ་ཞིག་གནང་བཞིན་པ་རེད། བྱས་ཙང་ང་ཚོས་གྲོས་གླེང་འདི་གའི་མུ་མཐུད་ཞུ་རྒྱུ་དང་། ཨ་ནི་མང་ཚོགས་ལ་ཡ་བཅར་འདྲི་ཞུས་པའི་བརྙན་པར་དུམ་བུ་གཅིག་མར་གཤམ་ལ་ཞུ་ཕུལ་གྱི་ཡིན། ཕྱི་ཟླ་3པའི་ཚེས་10འི་ཉིན་མོ་དེ་ཡོངས་ཁྱབ་གསུང་འཕྲིན་གྱི་ཐོག་ལ་ཨ་ནི་བགྲེས་ཡོལ་ལ་ཕེབས་ཀྱི་ཡིན་ཟེར་བཀའ་སློབ་ཕེབས་ཡོད་རེད། ལྷག་པར་དུ་ཁ་སང་ཚེས་14ཉིན་དེ་ཨ་ནི་གྲོས་ཚོགས་ཀྱི་ཚོགས་འདུའི་ཐོག་ལ་གསུང་འཕྲིན་ཞིབ་ཅིང་རྒྱས་པ་གནང་ཡོད་རེད། དེ་ཡིན་དུས་ང་ཚོ་མང་ཚོགས་ཀྱི་ངོས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལ་ད་བཀའ་གསུང་དང་ལེན་ཞུ་ཡ་དང་། སྐྱབས་མགོན་རིན་པོ་ཆེའི་དགོངས་གཞིའི་ཐོག་ལ་དུས་རྒྱུན་ནས་ཨ་ནི་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་མང་ཚོགས་ཀྱི་ངོས་ནས་ད་ག་རང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ད་དུས་ལ་བབས་པའི་བཀའ་སློབ་གནང་བ་དེ་ལ་ཨ་ནི་ བཀའ་སྲོལ་དང་ལེན་བྱས་བྱས་ཨ་ནི་ཤར་བསྐྱོད་བྱེད་དགོས་རེད་བསམ་གྱི་འདུག། ངས་བསམ་ཚུལ་བྱས་པ་ཡིན་ན། ད་གལ་སྲིད་སྐྱབས་མགོན་རིན་པོ་ཆེའི་སྲིད་དོན་གྱི་ཨ་ནི་བགྲེས་ཡོལ་བཞེས་པ་ཡིན་ན། ཨ་ནི་ང་རང་ཚོའི་རྩ་དོན་སྒྲུབ་ཡ་ལ་ཡ་འགལ་རྐྱེན་ཆེན་པོ་ཆགས་ཀྱི་བསམ་གྱི་འདུག། སོང་ཙང་བགྲེས་ཡོལ་མ་ཞུ་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཅིག་དང་། ཨ་ནི་དེ་ག་རེ་ཟ། ང་རང་ཚོ་མི་མང་ཚོས་ཀྱིས་ཨ་ནི་ཡ་སྐྱབས་འཇུག་ཞུས་བྱས་བགྲེས་ཡོལ་མ་ཞུ་རོགས་གནང་ཟེར་འབོད་སྐུལ་གནང་ཐུབ་པ་ཡིན་ན། ནི་ཡག་པོ་ཡོང་གི་རེད་བསམ་འདུག། དེ་ངའི་བསམ་ཚུལ་ལབ་ན་དེ་དངོས་གནས་མ་འོངས་པའི་གནས་ཚུལ་ཐག་རིང་པོ་ཞིག་གཟིགས་ནས་སྐུ་མདུན་ད་བཀའ་གནང་རེད། དེ་འདྲ་ཡིན་ད་ང་རང་ཚོ་དངོས་གནས་བསམ་ཤེས་ཡག་པོ་ཞིག་བྱས་རྗེས་ད་རྒྱལ་བ་རིན་པོ་ཆེ་མེད་པ་ནང་བཞིན་གཅིག་གི་ཚང་མ་ལོག་ད་འགན་འཁྱེར་ཐུབ་ཡག་ཆེད་དུ་ད་དངོས་སུ་མ་འགན་དེ་མ་སོང་ནས་གནང་ཡོང་བ་རེད་བསམ་གྱི་འདུག། དེ་འདྲ་ཡིན་དུས་མི་ང་རང་ཚོ་ཁག་ཅིག་གིས་ད་དུང་མུ་མཐུད་ནས་ཐུགས་འགན་བཞེས་རོགས་གནང་དང་གསོལ་བ་བཏབ་ཀྱི་ཡིན་ཟེར་གྱི་ཡོད་རེད། ཡག་པོ་ད་རེད་དེ། ཡིན་ནའི་ད་གང་ལྟར་སྐུ་མདུན་མ་བཞུགས་པའི་ད་ལྟ་ཡོད་པའི་རིང་ལ་ཡིན་ན་ང་རང་ཚོ་པའི་སྦྱོང་བརྡར་དུ་མ་སོང་ནས་སྤྲད་རྗེས་གཞུག་མ་སྐུ་མདུན་མ་བཞུགས་པའི་དུས་ཚོད་ལ་ཡོད་པ་ནང་བཞིན་ཀྱང་འགན་ཐོན་སྐུ་མདུན་དགོངས་གཞི་དེ་ག་རང་སེམས་ངོ་དེ་འདྲ་ཡིན་དུས་ང་རང་ཚོ་ཡིན་ནའི་དེ་ཚིག་གི་ད་སོ་སོའི་འགན་འཁྱེར་ནས་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་གི་མ་འོངས་པའི་ལས་འགན་སྒྲུབ་ཐུབ་ན་ཡག་པོ་མེད་འགྲོ་བསམ་པ། རྒྱ་ཡོད་ལ་ཧ་ཏུ་ནས་རྒྱལ་བ་རིན་པོ་ཆེ་ཕེབས་རྒྱུ་གསུང་གི་ད་ར། ད་དེ་དེ་འདྲ་དགོངས་པ་མ་བཞེས་ནས་སེམས་ཁྲལ་དང་ཞི་བ་བརྒྱབ་ནས་བསྡད་ཡོད་ལེ། སེམས་ཁྲལ་དང་རང་རང་འདུག་ལེ། ད་མི་རིགས་སུ་བསྟན་ཆོས་དང་ཁྱད་མེད་དེ་འདྲ་ནང་བཞིན་མི། ཆབ་སྲིད་འདྲ་དེ་ཞུགས་ན་ཡག་ཤོས་རེད་བ་ལེ། དེ་ལས་དགོངས་པ་ག་ཅིག་རྩ་བ་མེད་མི་འདུག། རྒྱལ་བ་རིན་པོ་ཆེ་ནི་འདྲའི་རྒན་གསོ་དང་འབྲེལ་བ་ཕེབས་རྒྱུ་རྒྱལ་བའི་གསུང་ན་ད་སེམས་ཁྲལ་ཞུ་བ་འདུག་ལེ། ངའི་བསམ་ཚུལ་བྱས་ན་ད་ལྟ་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གི་གསུང་ཡས་དེ་ཕལ་ཆེར་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཕུགས་རྒྱང་རིང་པོའི་གི་ཐུགས་བསམ་བཞེས་གནང་རྒྱུ་ཅིག་རེད་ཤག། ཨ་ནི་དེ་ལ་ཡང་ང་ཚོ་བོད་མི་ཚང་མས་གི་རྒྱབ་སྐྱོར་གནང་དགོས་ཅིག་དང་། མ་འོངས་པ་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་དགོངས་པ་རྫོགས་པའི་སྐབས་ལ་ཡང་ཨ་ནི་བོད་མི་ང་ཚོ་མུ་མཐུད་ནས་བོད་ཀྱི་གནས་སྟངས་ཀྱི་ཆབ་སྲིད་གནས་སྟངས་དེ་ཡག་པོ་བྱས་ནས་སྲ་བརྟན་གནས་ཐུབ་ཅེས་སྐྱབས་མགོན་རིན་པོ་ཆེ་ཐུགས་དགོངས་རྒྱ་ཆེན་པོ་ཞིག་བཞེས་པ་ཅིག་རེད་ཤག། བྱས་ཙང་འདི་ང་རང་ངོས་ནས་ཡང་དག་པ་དང་འགྲིག་པ་ཅིག་རེད་ཤག་བསམ་གྱི་འདུག། ང་རང་སྒེར་གྱི་བསམ་ཚུལ་བྱས་ན་ཨ་ནི་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དང་བཙན་བྱོལ་ནང་ཡོད་པའི་མི་མང་ཚང་མ་གིས་ཨ་ནི་བོད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྒེར་ཚང་མ་ལ་གིས་ཨ་ནི་གོང་ས་མཆོག་གིས་ཨ་ནི་ང་ཚོ་བོད་རང་གི་བདེན་མཐའ་མ་གསལ་གྱི་བར་དུ་ཨ་ནི་ཕྱི་སྲིད་གླིང་གི་ཐུགས་འགན་དེ་མུ་མཐུད་ནས་བཞེས་རོགས་གནང་། ཚང་མ་ང་ཚོ་བོད་གཞིས་བྱེས་མཉམ་འཛོམས་མ་ཡོང་གི་བར་དུ་ཨ་ནི་ཁོང་རིགས་པའི་སྐུ་ཚེ་བརྟན། བོད་ནང་གི་ཨ་ནི་བོད་ཕོ་བྲང་པོ་ཏཱ་ལ་ལ་བཞུགས་ས་མ་འགེལ་གྱི་བར་དུ་ཨ་ནི་ང་ཚོ་མུ་མཐུད་ནས་ཐུགས་འགན་བཞེས་རོགས་གནང་ཟེར་ང་རང་སྒེར་གྱི་ཨ་ནི་བོད་གསོལ་བ་རྩེ་གཅིག་ཏུ་འདེབས་ཡིན། ལགས་སོ། ད་གོང་གི་དེ་ཚོ་བཞུགས་སྒར་རྡ་རམ་ས་ལ་ཁུལ་ལ་བཅའ་བཞུགས་གནང་མཁན་བོད་མི་ཁག་ཅིག་ལ་ཡ་བསམ་ཚུལ་བཅར་འདྲི་ཞུས་པ་ཅིག་རེད། ད་ད་ལྟ་ང་ཚོ་གོང་ས་མཆོག་གི་སྐུ་དབང་རྩིས་སྤྲོད་དེའི་ཐད་ལ་མི་མང་གི་དགོངས་ཚུལ་ག་རེ་ཡོད་མེད་གྲོས་གླེང་རིམ་པ་གཉིས་པ་དེ་ལ་ཡ་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་གདན་འདྲེན་ཞུས་ཏེ་མུ་མཐུད་ནས་གྲོས་གླེང་ཞུ་ཡ་ཡིན། ཚེ་དབང་རིག་འཛིན་ལགས་དེ་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ལགས། དང་པོ་དེ་ལ་ཚེ་དབང་རིག་འཛིན་ལགས། ད་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ནས་ཚོགས་གཙོ་ཚེ་དབང་རིག་འཛིན་ལགས་རང་ཉིད་ཀྱི་མཚན་ཐོག་ནས་ཨ་ནི་སྤྱི་འཐུས་ལྷན་ཁང་ལ་ཡ་ཕྱག་ཡིག་ཅིག་ཕུལ་གནང་ཤག། ད་རིང་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ནང་བཞིན་ད་ད་རེས་ཀྱི་སྤྱི་འཐུས་ལྷན་ཚོགས་དེའི་ནང་ལ་ཡ་དགོངས་བཞེས་གནང་དགོས་ཡ་གལ་ཆེ་ཡིན་པའི་ཐོག་ལ་ད་ཕྱག་ཡིག་ཅིག་ཕུལ་གནང་བ་དེའི་ནང་དོན་དེ་གཙོ་བོ་དེ་ག་རེ་བཀོད་གནང་ཡོད་ན། ལགས་འོང་། ད་ད་ལྟ་ཐོག་མ་འདི་མ་ཞུས་གོང་ལ་ཡ་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཁ་སང་ཁེ་ཉིན་ཀ་ང་ཚོའི་བོད་རྒྱལ་ཁབ་ནང་ལོགས་ལ་ཡ་ཨ་མདོ་རྔ་བ་ཁུལ་ལ་ཀིརྟི་དགོན་པའི་གི་གྲྭ་ཕུན་ཚོགས་ལགས་ཀྱིས་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ལ་ཡ་རྩ་ཆེའི་སྐུ་སྲོག་བློས་བཏང་པ་འདི་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་མྱ་ངན་གུས་འདུད་དང་བསྔགས་བརྗོད་ཞུ་གི་ཡོད། ལྷག་པར་དུ་ད་ལྟ་ཨ་མདོ་རྔ་བ་ཁུལ་རེད་གཙོས་པའི་གི་ད་ལྟ་བོད་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནས་སྟངས་ཛ་དྲག་པོ་ཡོད་པ་འདི་ལ་ཡ་ཨ་ནི་ཚང་མ་ལོགས་ལ་ཡ་ང་ཚོའི་གདུང་སེམས་མཉམ་སྐྱེད་ཡོད་ཞེས་ཅིག་ཞུ་ཡ་ཡིན། ལགས་སོ། འདི་ནས་ད་ལྟ་ག་རེ་ཟེར་དགོས་རེད། འདི་ད་ལྟ་དྲི་བ་པ་སངས་དབྱངས་སྐྱིད་ལགས་དྲི་བ་གནང་ཡ་འདི་ནང་ལོགས་ལ་ཡ་ད་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་3་པའི་གི་ཚེས་14་ལ་ཡ་འཁོད་པའི་གི་ཞུ་སྙན་གཅིག་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ཕུལ་ཡོད་རེད། ཞུ་སྙན་འདིའི་ནང་ལོགས་ལ་ཡ་ད་ལྟ་ཅིག་ག་རེ་ཟེར་དགོས་རེད། འགོ་བརྗོད་ལ་ཡ་ཆ་བཞག་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ལ་ཡ་དངོས་གནས་ཅིག་དགུང་ལོ་16་ནས་སོན་པའི་གི་ད་ལྟ་བར་དུ་ལ་ཡ་ག་རེ་ཟེར་དགོས་རེད། ང་ཚོ་བོད་རྒྱལ་ཁབ་དང་བོད་མི་མང་ལ་ཡ་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་ང་ཚོ་བོད་རྒྱལ་ཁབ་ལ་ཡ་ཅིག་ག་རེ་ཟེར་དགོས། བོད་རྒྱལ་ཁབ་དང་བོད་མི་རིགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལས་ལྷག་པའི་གི་དབུ་ཁྲིད་ཅིག་མེད་པ་ཅིག་གསལ་པོ་རེད་ཞེས་ཅིག་ང་ཚོས་ད་ལྟ་ཞུ་སྙན་གྱི་འགོ་བརྗོད་འདི་ནང་ལོགས་ལ་ཡ་འདི་འཁོད་བསྡད་ཡོད། དེ་ནས་ག་རེ་ཟེར་དགོས་རེད། ཞུ་སྙན་འདི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ད་ལྟ་བསྐྱངས་པའི་གི་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་ཡོད་པའི་གི་གནད་དོན་ཁག་ཅིག་ང་ཚོའི་གི་ད་ལྟ་ག་རེ་ཟེར་དགོས་རེད། ད་ལྟ་ཞུ་སྙན་འདི་ནང་ལོགས་ལ་ཡ་ཡོད་བསྡད་པ་གཅིག་དང་། ཨ་ནི་འདི་ནང་ལོགས་ནས་ད་གང་ཅི་ག་རེ་ཟེར་དགོས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཡ་ད་ནང་དོན་འདི་ག་རེ་ཟེར་ད་ལྟ་ཞུས་བསྡད་དེ། ད་ལྟའི་ཆ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ངོས་ནས་ གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་ཁ་གསལ་པོ་ཡོད་པ་ནང་བཞིན་གྱི་ཐོག་མཐའ་བར་གསུམ་ནས་ཡ་དངོས་གནས་ཅིག་ཁ་གསལ་པོ་ཡོད་པ་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་མང་གིས་འོས་འདེམས་བྱས་པའི་གི་དབུ་ཁྲིད་ལ་ཡ་ཆབ་སྲིད་ཀྱི་འགན་དབང་འདི་ཆ་ཚང་ཕུལ་གྱི་ཡིན་ཟེར་བྱས་འདི་གསུངས་ཡོད་རེད། དེ་དུས་སྐབས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་ང་རང་ཚོ་དབུས་རྒྱུན་ལས་འདི་གས་འདི་ཆ་ཚང་འཛོམས་བྱས། ད་ལྟ་ཚེས་པ་14་གི་ད་ལྟ་ཞོགས་ཀས་ལ་ཡ་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ་གསུང་འཕྲིན་རིན་པོ་ཆེ་སྒྲོག་སྦྱང་གནང་བ་རེད། འདི་སྒྲོག་སྦྱང་ཚར་བའི་རྗེས་ལ་ཡ་ང་ཚོ་ཡ་ལས་ཁུངས་ལ་ཡ་ཕྱིན་བྱས་སྐབས་དེ་དུས་མར་གྲོས་ཚོགས་ལ་ཡ་བཅར་བསྡད་ཡོད། དེ་དུས་སྐབས་ལ་ཡ་དེ་ནས་ཡ་ལས་ཁུངས་ལ་ཡ་ང་ཚོ་ཕྱིན་བྱས་ཨ་ནི་ག་རེ་ཟེར་དགོས་རེད། འདིའི་ཐོག་ལ་ཡ་ང་ཚོ་གྲོས་བསྡུར་བྱས་བགྲོ་གླེང་བྱས་བྱས། གང་བྱས་ག་རེ་ཟེར་དགོས་རེད། ང་རང་ཚོ་རྒྱུན་ལས་སྤྱི་མོས་ཀྱི་ཐག་གཅོད་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ཞུ་སྙན་ཕུལ་དགོས་ཀྱི་ཡོད་པ། ཨ་ནི་ཞུ་སྙན་གྱི་ག་རེ་ཟེར་དགོས་རེད། ནང་དོན་འདི་ཨ་ནི་ཅིག་ངས་ད་ལྟ་ཞུ་བཞིན་པ་འདི་རེད། དེ་དུས་སྐབས་ལ་ཡ་ད་གཙོ་བོ་འདི་ག་རེ་ཡོད་རེད་ལབ་ཡིན་ན། ད་ལྟ་ད་རིང་གི་ང་ཚོ་ད་ལྟ་ཞུ་སྙན་འདིའི་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་རེས་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་ཕེབས་པ་འདི་ཨ་ནི་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕ་བཟང་པོའི་གི་ཨ་ནི་ཅིག་སོ་སོའི་བུ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ཕ་བཟང་པོའི་གི་སོ་སོའི་བུ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དགོས་འདུན་རེ་བ་བཅོལ་བ་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་རེས་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ཞུ་ཡས་དེ་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་རིན་པོ་ཆེའི་དགོངས་དོན་ནང་བཞིན་བྱས་བྱས་ཨ་ནི་ད་རེས་ཚོགས་འདུ་འདིའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། འཆར་གཞི་བཀོད་ཡ་རེད། ལས་རིམ་བཟོ་ཡ་རེད། འདི་འདྲས་ཅིག་ངེས་པར་དུ་ཨ་ནི་ཐག་གཅོད་ངེས་པར་དུ་གནང་རོགས་གནང་ཞེས་བྱས་ང་ཚོའི་ངོས་ནས་ཡ་ད་ལྟ་འབོད་སྐུལ་གསོལ་འདེབས་ཞུས་བསྡད་ཡོད་ཞེས་བྱས་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཚེ་དབང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་གྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཕྱག་ཡིག་འདིའི་ནང་ལོགས་ལ་ཡ་ད་ཚོགས་དུས་ད་གའི་ཐོག་ནས་བརྒྱུད་རིམ་དང་འཆར་གཞི་རང་བཞིན་གྱི་ཐག་གཅོད་ངེས་གནང་ཡོང་བའི་འབོད་སྐུལ་ཞུ་ཞེས་བྱས་བཀོད་གནང་ཤག་ད་འདི་གསུང་དུས་དབུས་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་རིང་གི་སྤྱི་འཐུས་ལྷན་ཚོགས་ད་གའི་ཐོག་ནས་གོང་ས་མཆོག་གི་བཀའ་དགོངས་བཞིན་དུ་ཐག་གཅོད་གནང་ཡག་གི་འབོད་སྐུལ་གནང་བ་ཅིག་རེད་ཤག་བྱས་ཙང་ངས་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་སྤྱི་འཐུས་ལྷན་ཁང་གི་ཐག་གཅོད་འདི་ཞེ་དྲག་གི་ཐག་གཅོད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་། སྤྱི་འཐུས་ལྷན་ཁང་ནང་ལོགས་ནས་ད་ད་རེས་འདི་འགན་ཤུགས་ཆེན་པོ་ཞིག་བསྣམས་རྗེས་ད་མཁས་དབང་ལ་བཀའ་འདྲི་ཞུ་གི་ཡོད་ན་འདྲ། དམིགས་བསལ་གྱི་ཚོགས་ཆུང་བཙུགས་ཀྱི་ཡོད་ན་འདྲ། དེ་འདྲས་ཀྱི་ད་འགན་དང་པོ་དེ་ཕྱག་ལས་གྲ་སྒྲིག་ཡོངས་རྫོགས་པ་ཅིག་གནང་དགོས་པ་ལས། ད་ག་སོ་རེད། འདི་ཐག་གཅོད་ལམ་སང་ལམ་སང་གནང་ཡ་ཅིག་དང་། གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་ན་མེད་ན། ཐག་གཅོད་ལམ་སང་འཕྲལ་དུ་གནང་ཡ་ཅིག་ལ། ལགས་རེད། ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་ཞུ་སྙན་ནང་ལ་ཡ་ཡོད་བསྡད་པ་འདི་ག་རེ་ཟེར་དགོས་རེད། ནང་ལོགས་ལ་ཡ་གསལ་པོ་རེད། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་རིན་པོ་ཆེའི་དགོངས་དོན་ནང་བཞིན་བྱས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་ག་རེ་ཡོད་རེད་ལབ་ཡིན་ན། ད་རེས་ཚོགས་དུས་འདིའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འཆར་གཞི་ཇུས་འགོད་དང་ཨ་ནི་ཅིག་ཚོགས་ཆུང་བཙུགས་དགོས་ཀྱི་ཡོད་པ་ཡིན་ནའི་རེད། ཆ་བགོས་བྱེད་དགོས་ཀྱི་ཡོད་པ་ཡིན་ནའི་རེད། འདི་འདྲས་བྱས་བྱས་ཨ་ནི་འདི་ངེས་པར་དུ་གཏན་འབེབས་ལག་བསྟར་གནང་དགོས་ཀྱི་རེད་བྱས་བྱས་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་འདི་གསལ་པོ་ཡོད་རེད། འདི་དུས་སྐབས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་རེས་ཞུ་སྙན་འདི་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཚོགས་དུས་ད་གའི་ཐོག་ལ་ཡ་གནང་རོགས་བྱེད་ཅེས་ཅིག་ཞུ་བསྡད་དེ་གཅིག་རེད། ད་འདི་སྒང་ལ་ཡ་ཏོག་ཙམ་ཞུས་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ད་རེས་ཐག་གཅོད་གནང་རོགས་བྱེད་ཅེས་ཅིག་ཞུས་པའི་སྐབས་ལ་ཡ་ད་ལྟ་གསུངས་པ་ནང་བཞིན་རེད། བཅའ་ཁྲིམས་རིན་པོ་ཆེ་ལ་ཡ་ང་ཚོ་འགྱུར་བ་བཏང་པའི་སྐབས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ག་ཅིག་ཉི་མ་གཅིག་གཉིས་ལ་ཡ་འགྱུར་བ་བཏང་ཐུབ་ཀྱི་མེད་པ་འདི་ང་ཚོས་ཅིག་གསལ་པོ་རེད། འདི་ཡིན་དུས་སྐབས་ལ་ཡ་ད་ཅིག་ཐག་གཅོད་བྱས་འདི་ག་རེ་ང་ཚོས་ག་རེ་ཞུ་གི་ཡོད་རེད་ལབ་ཡིན་ན། གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་ཕེབས་པ་ནང་བཞིན་གྱི་ད་ཅིག་འཆར་གཞི་ག་འདྲས་སེ་བཀོད་ཀྱི་ཡིན་པ། ཨ་ནི་ཚོགས་ཆུང་བསྐོས་བྱས་ཆ་བགོས་བྱས་བྱས་ད་ལྟ་གསུངས་པ་ནང་བཞིན་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆེད་ལས་པ་ཁག་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཡ་འབོད་སྐུལ་ཞུས་བྱས་ཁོང་ཚོ་མཉམ་དུ་ལ་ཡ་ཅིག་ག་རེ་ཟེར་དགོས་རེད། གྲོས་བསྡུར་བགྲོ་གླེང་བྱས་རེད། དེ་འདྲས་ཀྱི་གང་ཅིའི་ལས་རིམ་འགོ་བཙུགས་ཡ་དེ་ཐག་གཅོད་དེ་ངེས་པར་དུ་དགོས་ཀྱི་འདུག་ཟེར་བྱས། ང་ཚོས་ཞུས་བསྡད་དེ་འདི་ཆགས་བསྡད་ཀྱི་ཡོད་རེད། དེ་འདི་ག་ལ་ཡ་ད་གཞི་རྩའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བཅའ་ཁྲིམས་ག་རེ་ཟེར་དགོས་རེད། བསྐྱར་ཞིབ་ཚོགས་ཆུང་དེ་འདྲས་བཙུགས་ཡ་རེད། དེ་འདྲས་ཀྱི་རིགས་ཀྱི་ད་ཐག་གཅོད་དེ་ད་རེས་འདི་གནང་རོགས་གནང་ཞེས་བྱས་ཞུས་བསྡད་དེ་འདི་འདྲས་ཆགས་བསྡད་ཡོད་རེད་ཞེས་བྱས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ནང་བཞིན་ངས་ད་ལྟ་གོང་ལ་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ལ་བཀའ་འདྲི་གཅིག་པ་གཅིག་ཞུས་པ་ཡིན། གལ་སྲིད་ད་སྤྱི་འཐུས་ལྷན་ཁང་ནང་ལ་ཡ་རྩ་ཁྲིམས་བསྒྱུར་བཅོས་གནང་རྒྱུའི་ཐད་ལ་ཡ་དགོངས་པ་གཅིག་ཏུ་མཐུན་པ་བྱུང་རྗེས་རྩ་ཁྲིམས་ལ་བསྒྱུར་བཅོས་སོགས་བཏང་བའི་རྗེས་ལ་ཡ་ད་གོང་ས་མཆོག་གི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་མི་མང་ནས་འོས་འདེམས་བྱས་པའི་དབུ་ཁྲིད་རྣམ་པ་ཚོ་ལ་ཡ་རྩིས་སྤྲོད་ཞུས་པ་ཡིན་ན། སྐུ་དབང་བཞེས་མཁན་གྱི་མི་སྣ་མ་འོངས་པའི་གི་ད་དབུ་ཁྲིད་ཚོ་ད་འགན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ནང་བཞིན་གྱི་བསྣམས་ཐུབ་པ་ཅིག་དང་། བོད་ཕྱི་ནང་གི་བོད་མི་ཡོངས་ནས་བློས་འགེལ་བ་དང་ཨ་ནི་བརྩི་བཀུར་ཞུ་ཐུབ་པ་ཅིག་ཆགས་ཀྱི་རེད་དགོངས་གནང་གི་འདུག་གས། དེ་ངས་ད་ཅི་ཐོག་མར་ཞུས་པ་ནང་བཞིན་རེད། ད་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་དབུ་ཁྲིད་ཅིག་ང་ཚོ་ལ་ཡ་ད་ཅིག་མེད་བསྡད་པ་ཅིག་གསལ་པོ་རེད། འབྱུང་འགྱུར་ཡིན་པའི་ནས་དེ་མ་ཡོང་བ་ཅིག་གསལ་པོ་ཆགས་བསྡད་ཀྱི་ཡོད་རེད། དེ་དུས་སྐབས་ལ་ཡ་ད་ སོ་སོའི་ངོས་ནས་ཡ་ད་ད་ལྟའི་ཆ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཁྱེར་བའི་ཐོག་ནས་ཡ་ད་ལྟ་ད་ལོ་3་དང་ཕྱེད་ཀ་ཙམ་འགྲོ་གི་འདུག་མི་མང་ནང་ལོགས་ལ་ཡ་ག་པར་ཕྱིན་པ་ཡིན་ནའི་རེད། སློབ་ཕྲུག་ནང་ལོགས་ལ་ཡ་ཕྱིན་པ་ཡིན་ནའི་རེད། ང་ཚོའི་ངོས་ནས་ཡ་གཏམ་བཤད་བྱས་པའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་བོད་རྒྱལ་ཁབ་དང་བོད་མི་རིགས་ལ་ཡ་སྐུ་ལས་བསྐྱོན་པ་འདི་ཧང་སང་ཡ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བསྐྱོན་པ་འདི་ལ་ཡ་ང་ཚོ་བོད་མི་རེ་རེ་གཉིས་གཉིས་ཀྱིས་སྲོག་བློས་བཏང་པ་ཡིན་ནའི་ང་ཚོའི་ངོས་ནས་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་བཀའ་དྲིན་གསབ་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོའི་ངོས་ནས་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་ཕན་ཆུང་ཆུང་ཅིག་གསོ་ཡ་ག་རེ་ཡོད་རེད་ཅེས་ཞུས་པ་ཡིན་ན། ད་དེ་རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་གནང་སྟེ་ཡ་ད་ལྟ་བར་དུ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ད་ཅིག་བོད་ནང་ལོགས་རེད། ལྷག་པར་དུ་བཙན་བྱོལ་ནང་ལོགས་ལ་ཡ་ཕེབས་བྱས་1960་ནས་བྱས་བྱས་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་བར་དུ་དམངས་གཙོ་ཡོད་བསྡད་པ་འདི་གས་དེ་ཆ་ཚང་རྒྱལ་བ་རིན་པོ་ཆེ་རང་གིས་ད་ཅིག་ག་རེ་ཟེར་དགོས་རེད། གནང་བའི་ཐོག་ནས་ཡ་ད་ལྟ་མི་མང་ལ་ཡ་ང་ཚོ་བྱུང་བསྡད་ཡོད་རེད། དེ་དུས་སྐབས་ལ་ཡ་ད་ཅིག་འདི་ང་ཚོ་ངོས་ནས་ཡ་དངོས་གནས་རྩ་ཆེན་པོ་རེད། ད་རེས་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་རིན་པོ་ཆེ་ཐོག་ལ་ཆ་བཞག་པ་ཡིན་ནའི་ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། མི་མང་གིས་འོས་འདེམས་བྱས་པའི་གི་དབུ་ཁྲིད་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་འགན་དབང་འདི་ཆ་ཚང་དགོས་ཀྱི་རེད་ཞེས་བྱས་གསུངས་བསྡད་ཡོད་རེད། དེ་དུས་སྐབས་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ནང་བཞིན་ཅིག་ང་ཚོ་ལ་ཡ་ཡོང་གི་མེད་བསྡད་པ་ཅིག་གསལ་པོ་རེད། དེ་དང་མཉམ་དུ་ལ་ཡ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ད་ལྟ་གསུང་འཕྲིན་རིན་པོ་ཆེ་ཕུལ་ཡོད་རེད། དེ་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ད་ལྟ་ནས་བྱས་བྱས་དམངས་གཙོ་ཡོངས་སུ་རྫོགས་པ་ཡོང་ཡ་ཆེད་དུ་ལ་ཡ་ད་ཆབ་སྲིད་ཀྱི་འགན་དབང་དེ་མི་མང་གིས་འོས་འདེམས་བྱས་པའི་གི་དབུ་ཁྲིད་ལ་ཡ་དགོས་ཀྱི་རེད་ཞེས་བྱས། འདི་གསལ་པོ་གསུངས་གནང་ཤག་ལྷག་པར་དུ་ད་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་ཨ་ནི་ད་ལྟའི་ཆ་ལ་ཡ་ག་རེ་ཟེར་དགོས་རེད། ད་ང་ཚོ་འགྱུར་བ་འདི་ཕྱིན་པ་ཡིན་ན་ང་ག་རེ་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། ཨ་ནི་ཅིག་གནས་སྟངས་དང་གནས་ཚུལ་འདི་འདྲ་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་ངོས་ནས་ཡ་མཐུན་འགྱུར་གནང་ཡ་དེ་འདྲས་ཡོང་གི་རེད། མཇུག་མ་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་བཞུགས་པའི་སྐབས་ལ་ཡ་གནས་སྟངས་འདི་འདྲས་ཅིག་བྱུང་བ་ཡིན་ན་ང་ཚོའི་ནང་ལོགས་ལ་ཡ་ཅི་བྱ་གཏོལ་མེད་དུ་ཡོང་གི་རེད་ཞེས་བྱས། ད་རྒྱལ་བ་རིན་པོ་ཆེ་གིས་འདི་གསལ་པོ་ཞེ་པོ་ཅིག་གསུངས་གནང་ཤག་དེ་ཡིན་དུས་སྐབས་ལ་ཡ། འདི་ང་ཚོའི་རེ་བ་ཞུ་ཡ་ལ་ཡ་དངོས་གནས་ཅིག་ཚང་མས་ཀྱིས་འདི་ལ་ཡ་ཅིག་ག་རེ་ཟེར་དགོས་རེད། དགོངས་པ་རྒྱ་ཆེན་པོ་བཞེས་བྱས། དངོས་གནས་ང་ཚོའི་གི་ལྟ་བའི་མིག་དང་ཁོག་པའི་སྙིང་རེད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་སྡུག་པོ་བསྐྱོན་ཡོད་རེད། ད་དུང་ཡིན་པ་ཡིན་ནའི་བསྐྱོན་བཞུགས་བསྡད་ཡོད་རེད། གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེའི་ངོས་ནས་བོད་མིའི་གི་རྩ་དོན་སྒྲུབ་ཐབས་རེད། ད་ག་ནང་བཞིན་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་སྒང་ལ་ཡ་མུ་མཐུད་ནས་གནང་གི་ཡིན་ཞེས་ཅིག་གསུངས་ཡོད་རེད་མ་གཏོགས། འདི་དང་མཉམ་དུ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཨ་ནི་ག་རེ་ཟེར་དགོས་རེད། ང་སེམས་ཤུགས་ཆག་པ་དང་འདི་འདྲ་རྩ་བ་ཉིད་ནས་མེད་ཟེར་ཅིག་གསལ་པོ་ཞིག་གསུངས་ཡོད་རེད། དེ་དུས་སྐབས་ལ་ཡ་འདི་གས་འདི་ཨ་ནི་ཚང་མས་ཀྱི་ཐུགས་ལ་ཡ་བཞག་པའི་ཐོག་ནས་ཨ་ནི་ད་རེས་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་ཕེབས་པ་ནང་བཞིན་གྱི་ད་གལ་ཆེ་ཤོས་འདི་ང་ཚོའི་བསམ་ཚུལ་ནང་ལོགས་ལ་ཡ་གལ་ཆེ་ཤོས་འདི་ག་རེ་རེད་ལབ་པ་ཡིན་ན། ད་ང་ཚོའི་ངོས་ནས་ཡ་མི་མང་གི་ངོས་ནས་ཡ་དངོས་གནས་རང་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་གནང་པ་ནང་བཞིན་གྱི་སྔར་ལས་ལྷག་པ་གི་ང་ཚོའི་ངོས་ནས་ཡ། ཅིག་ག་རེ་ཟེར་དགོས་རེད། བོད་མི་ས་ཡ་དྲུག་གི་རྩ་དོན་ཐོག་ལ་ཡ་ནུས་པ་སྤུངས་ཡ་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་རེས་ད་ལྟ་ཞུ་སྙན་དེ་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཡ་དམ་བཅའ་ཞུས་བསྡད་ཡོད། དམ་བཅའ་དེ་ནང་ལོགས་ལ་ཡ་ད་ལྟ་བར་དུ་ལ་ཡ་བོད་རྒྱལ་ཁབ་དང་གངས་ཅན་པའི་གི་མདུན་ལམ་ཆེད་དུ་ལ་ཡ་ང་ཚོའི་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ག་ཚོད་ཐུབ་ཐུབ་བྱས་བསྡད་ཡོད། ད་དུང་ཡིན་པ་ཡིན་ན་ང་ཚོའི་ངོས་ནས་ཡ་སྔར་ལས་ལྷག་ག་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཅིག་གི་ངོས་ནས་ང་ཚོའི་ངོས་ནས་ཡ་སྔར་ལས་ལྷག་ག་འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས་དམ་བཅའ་ཞུས་བསྡད་ཡོད། ལགས་སོ། ད་ཚེ་དབང་རིག་འཛིན་ལགས་ཀྱི་དགོངས་ཚུལ་དེ་ཚོ་ད་མི་མང་པོ་ཅིག་གིས་ད་ད་ལྟའི་དུས་སྐབས་འདི་དུས་ཚོད་འདི་ཞེ་དྲག་གི་ད་ཧ་ལམ་རན་པོ་ཅིག་གི་སྐབས་སུ་རེད་གསུང་ཡག་གི་དགོངས་ཚུལ་གསུང་མཁན་འདུག་ད་ག་ནང་བཞིན་ད་ཚེ་དབང་རིག་འཛིན་ལགས་དགོངས་ཚུལ་དེ་ད་ག་རང་བཞིན་ཆགས་ཀྱི་ཡོད་ས་རེད། ཡིན་ནའི་ལས་ད་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་ད་རེས་བསྒྱུར་བཅོས་དགོས་ཡག་གི་དགོངས་བཞེས་བཞེས་ཀྱི་ཡོད་རེད། དེ་ལས་ད་ད་ལྟ་ང་ཚོའི་གསར་འགྱུར་ཐོན་རིམ་གྱི་ནང་ལ་ཡ་གོ་ཡ་བྱས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཡ་ད་འཐུས་མི་95%་ནས་99%་བར་དུ་ད་མང་མོས་ཀྱི་ཐོག་ནས་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་ཟེར། ད་མདོར་བསྡུས་ན་ད་གོང་ས་མཆོག་མུ་མཐུད་ནས་ཆོས་སྲིད་གཉིས་ཀའི་དབུ་ཁྲིད་ཀྱི་མཚན་གནས་ཐོག་ལ་བཞུགས་རོགས་གནང་ཟེར་བྱས་ཡ་ད་ཨུ་ཚུགས་ཚ་རྩེ་གཅིག་ཏུ་འདེབས་ཡ་དེ་ཆགས་བསྡད་ཡོད་ས་རེད། ད་ཡིན་ནའི་གོང་ས་མཆོག་གི་ཐུགས་ཀྱི་ཐག་གཅོད་དེ་ཚོ་ད་རིང་ཞེ་དྲག་གི་ད་མཁྲེགས་པོ་ཡིན་པའི་རྣམ་པ་ཤུགས་ཆེན་པོ་ཞིག་འདུག་གལ་སྲིད་ད་སྤྱི་འཐུས་ལྷན་ཁང་གི་ནང་ལོགས་ལ་ཡ་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་དེ་ཨུ་ཚུགས་མཐའ་གཅིག་ཏུ་བརྒྱབ། གོང་ས་མཆོག་ནས་མུ་མཐུད་ནས་བསྒྱུར་བཅོས་གནང་དགོས་པའི་དགོངས་པ་དེ་མཁྲེགས་པོ་བཞེས་པ་ཡིན་ན། ད་དེ་གཉིས་བར་དུ་ལ་ཡ་དང་པོ་གཞན་དག་ག་རེ་ཡོད་རེད་དགོངས་གནང་གི་འདུག་ད་འདི་སྒང་ལ་ཡ་ད་ལྟ་གསུངས་པ་ནང་བཞིན་རེད། དེ་རིང་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་ད་ལྟ་གོ་ཡ་བྱས་པ་ཡིན་ན་གྲོས་ཆོད་ཁག་གསུམ་ཞིག་བཞག་ཤག་ད་གྲོས་ཆོད་དང་པོ་འདི་ནང་ལོགས་ལ་ཡ་ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གཉིས་ཨ་ནི་ཁ་བྲལ་ཐབས་མེད་པ་ཅིག་རེད་ཟེར་བྱས། འདི་ལ་ཡ་ང་ཚོ་ངོས་ནས་མོས་མཐུན་ཞུ་གི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ད་ནང་ཞུ་སྙན་ཕུལ་བ་འདི་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་ངོས་ནས་ད་ལྟ་གསལ་པོ་ཞེ་པོ་ཅིག་འཁོད་བསྡད་ཡོད། ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་བར་དུ་བགྲེས་ཡོལ་དང་ཕྱེད་བགྲེས་ཡོལ་ག་རེ་ཕེབས་པ་ཡིན་ནའི་གང་བྱས་གང་ལྟར་ཨ་ནི་ཅིག་དུས་གཏན་དུ་རྒྱལ་བ་རིན་པོ་ཆེ་བོད་རྒྱལ་ཁབ་དང་ཨ་ནི་གངས་ཅན་པའི་གི་ག་རེ་ཟེར་དགོས་རེད། སེམས་དབུས་ནས་བླ་ན་མེད་པའི་དབུ་ཁྲིད་ཅིག་རེད་ཟེར་བྱས་ང་ཚོ་ངོས་ནས་ཡ་གསལ་པོ་འཁོད་བསྡད་ཡོད། ད་ད་རེས་ད་ལྟ་ཅིག་ག་རེ་ཟེར་དགོས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཡ་ད་ལྟ་ཅིག་ག་རེ་ཟེར་དགོས་རེད། གྲོས་ཆོད་གཅིག་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ཆབ་སྲིད་ཀྱི་སྐུ་དབང་འདི་མུ་མཐུད་ནས་བཞེས་རོགས་གནང་ཞེས་བྱས་ཞུ་ཡ་འདི་ད་ལྟ་གསུངས་པ་ནང་བཞིན་རེད། ད་འདི་ཆ་བཞག་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཁ་སང་ད་ལྟ་རྒྱལ་བ་རིན་པོ་ཆེ་ངོས་ནས་རྒྱལ་སྤྱིའི་གི་གསར་འགོད་པ་ཁག་ཅིག་ལ་ཡ་དྲི་བ་དྲིས་ལན་ཁ་སང་རང་གནང་ཤག་ཚེས་17ལ་ཡ། འདི་གནང་པའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ངོས་ནས་ཡ་དེ་དུས་ཡང་བསྐྱར་གསལ་པོ་ཞེ་པོ་ཅིག་གསུངས་གནང་ཤག་གཅིག་བྱས་ན་ག་རེ་ཟེར་དགོས་རེད། སང་ཉིན་གནངས་ཉིན་དེ་བ་ཅིག་ལ་ཡ་ང་ལ་ཡ་གྲོས་ཚོགས་ནས་གནས་ཚུལ་ཡོང་སྲིད་པ་རེད། གལ་སྲིད་འདི་འདྲས་ཅིག་ག་རེ་ཟེར་དགོས་རེད། ད་སྐུ་དབང་མུ་མཐུད་ནས་བཞེས་འདི་འདྲས་ཅིག་ཡོང་སྲིད་པ་རེད། གལ་སྲིད་འདི་འདྲས་ཅིག་བྱུང་བ་ཡིན་ན་ངའི་ངོས་ནས་ཡ་འདི་ཐག་གཅོད་འདི་ཟིན་པ་ཡིན། ཐག་གཅོད་ད་ག་རང་གཙང་མ་ཡིན་ཞེས་བྱས་མར་ཞུ་ཡས་ཡིན་ཞེས་བྱས་གསུངས་ཤག་དེ་མཉམ་དུ་ལ་ཡ་ཨ་ནི་ཅིག་ང་ཆ་བཞག་པ་ཡིན་ན་ད་ཅིག་ཨི་ཇིབ་ཀྱི་ད་ལྟ་ཅིག་ག་རེ་ཟེར་དགོས་རེད། དབང་འཛིན་པ་ད་ལྟ་མུ་བྷ་རག་ནང་བཞིན་མེད་ཞེས་བྱས་གསལ་པོ་ཞེ་པོ་ཅིག་གསུངས་གནང་ཤག་དེ་དུས་སྐབས་ལ་ཡ། རྒྱལ་བ་རིན་པོ་ཆེའི་ངོས་ནས་ཡ་ད་ལྟ་ཅིག་གསུང་འཕྲིན་ད་ལྟ་ཐོག་མར་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་ད་ལྟ་ཤོག་གྲངས་བདུན་ཡོད་རེད། ཤོག་གྲངས་བདུན་ནང་ལོགས་ལ་ཡ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཞིབ་ཅིང་ཕྲ་བ་ཅིག་བཀོད་གནང་ཤག་ཁ་སང་ད་ལྟ་ཅིག་ག་རེ་ཟེར་དགོས་རེད། གསར་འགོད་པ་ལ་ཡ་རྒྱལ་སྤྱིའི་གསར་འགོད་པ་ལ་ཡ་དྲི་བ་དྲིས་ལན་གནང་བའི་སྐབས་ལ་ཡིན་པས་ནས་ད་ག་རང་གསལ་པོ་ཞེ་པོ་ཅིག་གསུངས་གནང་ཤག་དེ་དུས་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཅིག་ག་རེ་ཟེར་དགོས་རེད། ཐུགས་ཐག་ཆོད་པ་འདི་ཕལ་ཆེར་ཐུགས་ཐག་ཆོད་པ་རང་རེད་བསམ་གྱི་འདུག་དེ་དུས་སྐབས་ལ་ཡ་ད་འདི་སྒང་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཡ་ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་རེས་ཅིག་ཡ་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཡ་སྙན་སེང་ཞུ་ཡ་ད་ལྟ་ད་ཅིག་གནང་གི་རེད། དེ་དུས་སྐབས་ལ་ཡ་ད་འདི་རྗེས་ལ་ཡ་ད་ལྟ་གནས་ཚུལ་ག་རེ་ཆགས་མ་ཆགས་འདི་དང་འདི་དང་འདི་བྱས་བྱས་ང་ཚོ་ངོས་ནས་ཡ་ཞུ་ཐུབ་ཡ་གང་ཡང་མི་འདུག་ཡིན་པས་ནི་ད་གལ་ཆེ་ཤོས་འདི་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་ཡོད་པ་ནང་བཞིན་གྱི་དངོས་གནས་རང་ད་ཅིག་ད་ལྟའི་ཆ་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ལ་ཡོད་རེད། སྐུ་འཚོ་བཞུགས་ལ་ཡ་ཡོད་པའི་སྐབས་ཡ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་དངོས་གནས་ཅིག་ཧྲ་ཏག་ཏག་ཅིག་བཟོ་ཐུབ་ཡ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་འདི་དམངས་གཙོ་ཡོངས་སུ་རྫོགས་པ་ལ་ཡ་ད་ཆབ་སྲིད་ཀྱི་འགན་དབང་འདི་ཨ་ནི་ཅིག་མང་ཚོགས་ཀྱིས་འོས་འདེམས་བྱས་པའི་གི་དབུ་ཁྲིད་ལ་ཡ་ཕུལ་ཡ་འདི་ཆགས་བསྡད་ཀྱི་ཡོད་རེད། འདི་ཅིག་ག་རེ་ཟེར་དགོས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཡ་འདི་སྒང་ལ་ཡ་དངོས་གནས་ཅིག་དགོངས་བཞེས་གནང་དགོས་ཀྱི་རེད་བསམ་གྱི་འདུག་དགོངས་བཞེས་གནང་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་རེས་ཅིག་ད་ལྟ་ཅིག་གློ་བུར་དུ་ཡ་ཅིག་ག་རེ་ཟེར་དགོས་རེད། འགྱུར་བ་འདི་དང་འདི་ཐག་གཅོད་འདི་དང་འདི་བྱས་བྱས་ཡོང་གི་མ་རེད། དེ་ནས་གཞི་རྩའི་འགོ་བཙུགས་ཡ་ལ་ཡ་ངས་ད་ཅིག་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཅིག་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཡིན་པའི་ནས་རེད། ད་འདི་འདྲའི་རིགས་ཅིག་ག་འདྲ་བྱེད་དགོས་ཀྱི་འདུག་འདི་གལ་ཆེན་པོ་རེད་ཤག་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་ཡིན་པའི་ནས་ཅིག་ད་རེས་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཁ་སང་ཚེས་14ལ་ཡ་ད་ལྟ་ཞུ་སྙན་འདི་ཕུལ་བསྡད་ཡོད་རེད། ཕུལ་འདི་རྗེས་ལ་ཡ་ང་ཚོ་ངོས་ནས་ཡ་ད་ལྟ་གྲོས་བསྡུར་བྱས་བྱས་འདི་སྒང་ལ་ཡ་ཅིག་དངོས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཅིག་ད་མ་འོངས་པའི་ང་རང་ཚོ་གི་ད་ལྟ་བཅའ་ཁྲིམས་བསྒྱུར་བཅོས་རེད། འདི་འདྲའི་སྒང་ལ་ཡ་ད་ཅིག་ང་ཚོ་ག་འདྲས་བྱས་ན་ཡག་གི་རེད་ཞེས་བྱས་ང་ཚོ་ད་ལྟ་འདི་སྒང་ལ་ཡ་ད་ལྟ་གྲོས་བསྡུར་བྱས་བསྡད་ཡོད། ལྷག་པར་དུ་ད་ཅིག་ག་རེ་ཟེར་དགོས་རེད། དངོས་གནས་ཆབ་སྲིད་ཚན་རིག་མཁས་པ་རེད། འདི་འདྲའི་ལ་ཡ་ཡར་མར་འབྲེལ་བ་ཞུ་དགོས་ཀྱི་ཡོད་ནའི་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གཞུང་འཛིན་དང་འབྲེལ་བའི་གི་ཨ་ནི་དངོས་གནས་ཅིག་མཁས་དབང་འདི་འདྲའི་ཁག་ལ་ཡ་ང་ཚོ་ངོས་ནས་ཡ་འབྲེལ་བ་ཞུ་དགོས་ཀྱི་རེད། འདི་འདྲས་ང་ཚོ་ད་ལྟ་ཅིག་བསམ་བློའི་ནང་ལོགས་ལ་ཡ་བང་བསྒྲིགས་བྱས་ད་ལྟ་ཅིག་འཆར་གཞི་ཅིག་ང་ཚོ་ད་ལྟ་བྱས་བསྡད་ཡོད་ཅེས་ཅིག་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ད་ལྟ་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་ཡོད་པ་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བཅའ་ཁྲིམས་བསྐྱར་བཅོས་དང་འགྱུར་བ་ག་རེ་ཕྱིན་པ་ཡིན་ནའི་ཨ་ནི་ཅིག་ཡུལ་མིའི་གི་སྒྲོམ་གཞི་དང་མཐུན་པའི་གི་འདི་གནང་དགོས་ཀྱི་རེད་ཅེས་ཅིག་གསུངས་ཡོད་རེད། ད་འདི་གའི་འདི་དངོས་གནས་ཅིག་ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་རེད་གསུང་གི་འདུག་ལགས་སོ། ད་ད་ག་ནང་བཞིན་བཀའ་ཤག་གི་ངོས་ནས་གོང་ས་མཆོག་གི་གསུང་འཕྲིན་ནང་དུ་བཀའ་ཡི་ཕེབས་སྒོ་གང་ཡོད་པ་བཞིན་སྒྲུབ་དགོས་རྒྱུ་ལ་ཡ་རྒྱབ་གཉེར་ཞུ་གི་ཡོད་ཅེས་བྱས། ད་ཉི་མ་གཉིས་གསུམ་ཞིག་གི་གོང་ལ་ཡ་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་གསལ་སྟོན་ཅིག་གནང་ཤག་དེའི་སྐོར་ལ་ཡང་ང་ཚོས་བཙན་བྱོལ་བོད་གཞུང་གི་དྲ་རྒྱའི་ཐོག་ནས་ཕབ་ལེན་བྱས་པའི་བརྙན་པར་ཅིག་གཟིགས་རོགས་གནང་། བཀའ་ཤག་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་གསུང་འཕྲིན་གྱི་ནང་ལ་བཀའ་ཡི་ཕེབས་སྒོ་གང་ཡོད་པ་བཅས་དེ་ཇི་མ་ཇི་བཞིན་གྲོས་ཚོགས་འདིའི་ཐོག་ནས་སྒྲུབ་པ་གནང་དགོས་ཀྱི་འདུག་ཟེར་ནས་རྒྱབ་གཉེར་ཞུ་གི་ཡོད། སེམས་པ་སྐྱིད་པོ་བྱུང་ནས་རྒྱབ་གཉེར་ཞུས་པ་ཡིན་ནའི་འདྲ་འདུག་སེམས་པ་སྐྱོ་པོ་གཅིག་གི་ཐོག་ནས་རྒྱབ་གཉེར་ཞུས་པ་ཡིན་ནའི་འདྲ་འདུག་གང་ལྟར། སྐྱབས་མགོན་རིན་པོ་ཆེའི་གྲོས་ཚོགས་ལ་གསུང་འཕྲིན་མ་སླེབས་པའི་བར་ལ་ཡ། འདས་པའི་ལོ་10ཡས་མས་ཅིག་གི་རིང་ལ། བཀའ་ཤག་རིམ་པ་གཉིས་ཀྱིས་དངོས་ཤུགས་བརྒྱུད་གསུམ། ཕྱི་ནང་གསང་གསུམ་ནས་གོ་སྐབས་ནམ་བྱུང་ལ་ཡ། སྐྱབས་མགོན་རིན་པོ་ཆེ་ལ་གསོལ་འདེབས་རེ་སྐུལ་མུ་མཐུད་ནས་གྲངས་མེད་པ་ཅིག་གིས་ཞུས་ཟིན་པ་ཡིན། ད་ད་ལྟའི་གནས་སྐབས་ལ་༸གོང་ས་མཆོག་ཐུགས་ཐག་བཅད་ནས་གྲོས་ཚོགས་ལ་གསུང་འཕྲིན་ཕེབས་ཟིན་པ་འདིའི་སྐབས་ལ་ཡ། ང་ཚོ་བཀའ་ཤག་གི་ལས་འགན་འདི་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་ཐུགས་དགོངས་སྒྲུབ་ཡག་རེད། གསུང་འཕྲིན་གང་ཕེབས་པ་དེ་ཆ་ཚང་ང་ཚོ་ལག་ལེན་བསྟར་ཐུབ་པ་ཅིག་གིས་གནང་དགོས་ཀྱི་འདུག་གནང་རོགས་གནང་། འདི་ཐོག་ལ་བཀའ་ཤག་གི་རྒྱབ་སྐྱོར་ཡོད། དེ་ལ་ཡ་ཡིད་གཉིས་ཐེ་ཚོམ་གང་ཡང་མེད་ཟེར་བྱས་ནས་འདི་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་བྱུང་སོང་། ལགས་སོ། ད་ད་ལྟ་ག་སོ་རེད། ང་ཚོས་ད་རིང་གི་ལས་རིམ་འདིའི་ནང་ལ་ཡ་གཙོ་ཆེ་བ་ད་གོང་ས་མཆོག་གི་སྐུ་དབང་རྩིས་སྤྲོད་ཀྱི་དགོངས་གཞི་དེའི་ཐད་ལ་ཡ་མི་མང་གི་བསམ་ཚུལ་གཙོ་བོ་བགྲོ་གླེང་ཞུ་གི་ཡོད་ཙང་། ང་ཚོས་ད་རིང་གི་གཤམ་ལ་ཞལ་པར་ལེན་ཡག་གི་ལས་རིམ་དེ་ཚོའི་ནང་ལ་ཡ་རྣམ་པ་ཚོས་དམིགས་བསལ་གྱི་ད་བཅར་འདྲི་ཞུ་ཡག་དྲི་བ་རང་མ་ཡིན་པའི་སོ་སོ་སོའི་དགོངས་ཚུལ་གསུངས་པ་ཡིན་ན་དགའ་བསུ་ཞུ་གི་ཡིན་ཞུ་ཡ་ཡིན། དེའི་རྗེས་ལ་མུ་མཐུད་ནས་ཞལ་པར་སྒོ་ཕྱེ་གི་ཡིན། ཨ་ནི་ཞལ་པར་གནང་ཡག་དབུ་འཛུགས་གནང་རོགས་གནང་། དགོངས་ཚུལ་ཐུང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 ་གསུངས་པ་ཡིན་ན་གང་མང་མང་ཅིག་གསུང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ཞུ་ཡ་ཡིན། ཨ་ནི་ཚེ་དབང་རིག་འཛིན་ལགས་ལ་ཡང་བསྐྱར་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་གལ་སྲིད་ད་རྩ་ཁྲིམས་ལ་བསྒྱུར་བཅོས་དེ་ཚོ་བྱུང་བ་ཡིན་པ་ཡིན་ན། ད་ག་སོ་རེད། བོད་ཀྱི་གནད་དོན་དང་ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ལ་ཡ་བོད་དོན་གྱི་གནད་དོན་ཐོག་ལ་དོ་སྣང་ལ་སོགས་པ། ད་དེ་ཚོ་རྒྱལ་བ་རིན་པོ་ཆེ་གི་ཆོས་སྲིད་གཉིས་ཀའི་དབུ་ཁྲིད་ཀྱི་མཚན་གནས་བཞེས་པའི་སྐབས་དང་མི་འདྲ་བ་ཅིག་ཡོང་སྲིད་ཀྱི་རེད་བསམ་ཐུགས་འཚབ་དེ་འདྲ་ཡོང་གི་ཨ་ཡོད་ན། ལགས་རེད། ད་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་བར་དུ་ཅིག་ངས་ད་ཅི་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེའི་ངོས་ནས་ད་ལྟ་བར་དུ་ལ་ཡ་སྐུ་ལས་བསྐྱོན་ཡོད་རེད། བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་ལ་ཡ་དངོས་གནས་ང་ཚོ་ལ་ཡ་རླབས་ཆེན་གྱི་དབུ་ཁྲིད་ཅིག་ཡོད་བསྡད་པ་ཅིག་གསལ་པོ་ཞེ་པོ་རེད། ལྷག་པར་དུ་ད་ལྟའི་ཆ་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་ཡ་བལྟས་པ་ཡིན་ན་ད་ཏུ་ནི་ཤི་ཡ་རེད། ཨི་ཇིབ་རེད། ད་ཅིག་ག་རེ་ཟེར་དགོས་རེད། ལི་པི་ཡ་རེད། དེ་བ་ལ་ཡ་ད་ལྟ་ད་ལི་པི་ཡ་ཆ་བཞག་པ་ཡིན་ན་མོ་མར་ག་དཱ་ཧྥི་ཁོ་རང་གི་ལུང་པའི་དཔོན་པོ་རང་གིས་སོ་སོའི་མི་སེར་བསད་བྱས། མི་མང་བསད་བྱས། སོ་སོ་དབང་ཆ་ཟིན་ཡ་ཆེད་དུ་ལ་ཡ་དེ་འདྲས་ཀྱི་ད་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད་དེ། ང་ཚོ་ལ་ཡ་ད་ཅིག་རླབས་ཆེན་གྱི་དབུ་ཁྲིད་ཀྱི་དངོས་གནས་ཅིག་ཕུགས་རྒྱང་རིང་པོའི་ཆ་ནས་ཡ་དགོངས་པ་བཞེས་པའི་ཐོག་ནས་ད་དམངས་གཙོ་གསོལ་རས་གནང་བྱས། ད་ད་རིང་གི་ད་ལྟ་གསུང་འཕྲིན་རིན་པོ་ཆེ་ཕེབས་ཡ་དེ། དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། དེ་འདི་ག་ལ་ཡ་ད་འདི་ང་ཚོའི་ངོས་ནས་ཡ་ཅིག་ག་རེ་ཟེར་དགོས་རེད། ཚང་མས་ཀྱི་དགོངས་པ་བཞེས་གཅིག་དང་། ད་ད་ལྟ་གསུང་ཡས་ཀྱི་ད་ལྟ་ཆོས་སྲིད་གཉིས་ཀྱི་གསུང་ཡས་དེ་རེད། རྒྱལ་བ་རིན་པོ་ཆེ་གིས་ད་ད་ལྟའི་ཆ་ད་ལྟ་བར་དུ་ལ་ཡ་དངོས་གནས་ཆབ་སྲིད་ཀྱི་དབུ་ཁྲིད་ག་རེ་ཟེར་དགོས་རེད། བཞེས་བྱས་ད་ལྟ་བར་དུ་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་འདི་མ་གནང་བའི་གི་རྗེས་ལ་ཡ་ང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། གནས་སྟངས་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་པ་འདི་འདི་དངོས་ཡོད་གནས་ཚུལ་རེད། འདི་དངོས་ཡོད་གནས་ཚུལ་རེད། ཡིན་པས་ནི་ད་དངོས་ཡོད་གནས་ཚུལ་འདི་གཞི་བཞག་པའི་ཐོག་ནས་ཡ་ང་ཚོའི་ངོས་ནས་ཡ་མདུན་སྐྱོད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ལགས་སོ། འདི་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཡ་ཅིག་ག་རེ་ཟེར་དགོས་རེད། ཁ་སང་ད་ལྟ་གསུང་འཕྲིན་ནང་ལོགས་ལ་ཡ་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་གསུངས་པ་ནང་བཞིན་གྱི་དངོས་གནས་ཅིག་ག་རེ་ཟེར་དགོས་རེད། ད་ལྟ་སྐུ་འཚོ་བཞུགས་ཡོད་པའི་སྐབས་ལ་ཡ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་ངོས་ནས་ཡ་མཐུན་འགྱུར་གནང་ཡ་ལ་ཡ་ཐུགས་ཕན་གསོས་ཀྱི་རེད། འདི་མ་བྱས་པ་ཡིན་ན་དངོས་གནས་ཅིག་ག་རེ་ཟེར་དགོས་རེད། ད་གནས་སྟངས་དཀའ་ངལ་ཆེན་པོ་ཆགས་ཀྱི་རེད་ཞེས་ཅིག་གསུངས་བསྡད་ཡོད་རེད། དེ་དུས་སྐབས་ལ་ཡ་ང་ཚོའི་ངོས་ནས་ད་ལྟ་ནས་དངོས་གནས་ཅིག་ག་རེ་ཟེར་དགོས་རེད། འདི་གནང་བ་ཡིན་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་ངོས་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཉེ་བའི་ཆ་ནས་དྲི་བ་དྲིས་ལན་དེ་འདྲ་གནང་བའི་སྐབས་ལ་ཡ་དགུང་ལོ་113་གི་ཞུ་ཡས་ཀྱི་ཞལ་བཞེས་དེ་འདྲས་གནང་ཡོད་རེད། དེ་འདི་ང་ཚོ་ལ་ཡ་བོད་པ་ཚོ་ལ་ཡ་སྐལ་པ་བཟང་པོ་ཆགས་བསྡད་ཡོད་རེད། དེ་འདི་སྐབས་ལ་ཡ་ད་ང་ཚོའི་ངོས་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་གནང་བ་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་དུ་གསུངས་པ་ནང་བཞིན་གྱི་རེ་བ་བཟང་ས་ནས་གྲ་སྒྲིག་སྡུག་ས་ནས་བྱས་བྱས་གསུངས་པ་ནང་བཞིན་གྱི། ང་ཚོའི་ངོས་ནས་ཡ་ད་ཅིག་ག་རེ་ཟེར་དགོས་རེད། ག་ཚོད་ཐུབ་ཐུབ་ཅིག་འགན་འཁྱེར་བའི་ཐོག་ནས་ཡ་དངོས་གནས་ཅིག་ག་རེ་ཟེར་དགོས་རེད། འགན་བཞེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཚེ་དབང་རིག་འཛིན་ལགས་གསུངས་པ་ནང་བཞིན་མི་མང་པོ་ཅིག་ལ་ད་མི་མང་དང་དབུ་ཁྲིད་ཡོངས་ནས་ད་སོ་སོ་སོའི་འགན་འཁུར་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ངོས་འཛིན་གནང་མཁན་མང་པོ་ཅིག་འདུག་ད་གཤམ་ལ་ཞལ་པར་ལེན་ཡ་འགོ་བཙུགས་ཀྱི་ཡིན། དང་པོ་དེ་ཁེ་ན་ཊི་ཀཊ་ནས་བཀྲ་ཤིས་ལགས་དང་དེའི་རྗེས་ལ་ཡ་མོན་གྷོ་ནས་ཚེ་རིང་ལགས་རིམ་པས་གསུང་རོགས་གནང་། སྔོན་ལ་བཀྲ་ཤིས་ལགས་གསུང་རོགས་གནང་། བཀྲ་ཤིས་བདེ་ལེགས་ལགས། ང་འདི་བསམ་ཚུལ་ཅིག་ཞུ་ཡ་ཡོད། ཨ་ནི་ཤུགས་ལ་ཚེ་དབང་རིག་འཛིན་ལགས་ལ་ཨ་ནི་བཀའ་འདྲི་ཅིག་ཞུ་ཡ་ཡོད། ཨ་ནི་གསུང་རོགས། ང་འདི་ཚེ་དབང་རིག་འཛིན་ཁོང་གི་བསམ་ཚུལ་དང་ཨ་ནི་གོང་ས་མཆོག་འདི་རྒན་ཡོལ་ཕེབས་ཡ་འདི་སྐོར་ལ་ང་100%་རྒྱབ་སྐྱོར་ཡོད། ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡིན། ཨ་ནི་དུས་ཚོད་ད་ང་ཚོ་ད་ལྟ་འགན་ཁུར་མ་ལེན་ན་ཨ་ནི་ང་ཚོ་དེ་གོང་ས་མཆོག་ག་ཚོད་སྐུ་མ་བཞུགས་སྐབས་ལ་ཨ་ནི་ང་ཚོ་གང་གང་གང་བྱེད་མི་ཤེས་ལ་ཨ་ནི་དེ་འདྲའི་དཀའ་ལས་འཕྲད་རིགས་དུས་ཚོད་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་དང་གཅིག་ཨ་ནི་གོང་ས་མཆོག་གསུང་འཕྲིན་ནང་ལོགས་ལ་དེ་ནི་ཁ་གསལ་པོ་ཞེ་པོ་འདུག་ཨ་ནི་གལ་སྲིད་བོད་པ་གཅིག་ཡི་གེ་ཀློག་ཤེས་ཀྱི་ཡོད་ན་ནི་ཨ་ནི་གོ་རྟོགས་ག་རེ་ཡིན་མིན་ཧ་གོ་ཡ་གསལ་པོ་ཞེ་པོ་འདུག་ཨ་ནི་གལ་སྲིད་སྤྱི་འཐུས་ལྷན་ཚོགས་ད་དུང་དེ་ཧ་གོ་མེད། ཨ་ནི་འགན་ལེན་གྱི་མེད་ན་ཨ་ནི་དེ་དངོས་གནས་ཞེ་པོ་ཕངས་པོ་རེད་ཟེར་ལ། ཨ་ནི་ང་རང་གི་བསམ་ཚུལ་ཡིན་ན་ད་གོང་ས་མཆོག་གིས་ད་ང་ཚོ། ལགས་སོ། ཐུགས་རྗེ་གནང་། འདི་སེ་ཞལ་པར་ཆད་པ་འདྲ་པོ་ཆགས་འདུག་ད་ཚེ་རིང་ལགས་གསུང་རོགས་གནང་། ལགས་སོ། ད་ངས་བསམ་ཚུལ་དེ་བཤད་དགོས་བསམ་སོང་ར། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་བགྲེས་ཡོལ་ལ་ཕེབས་ཀྱི་དེའི་སྐོར་དེ་ཡིན། འདི་ནས་ད་ལྟ་ང་ཚོ་གི་གསར་འགྱུར་ནང་ཉན་བསྡད་ན་ད་སྐྱབས་མགོན་རིན་པོ་ཆེ་བཀའ་མར་ཕེབས་ཚར་ནས་འདི་ལ་ཡང་བསྐྱར་སྤྱི་འཐུས་ལྷན་ཚོགས་པ་ཡར་ཅིག་བཞེངས་འདུག་དེ་འདྲ་འཆར་གཞི་འདྲ་བོ་གི་དེ་འདྲ་ངས་བསམ་ན་ད་ལྟ་ང་ཚོ་དུས་ཚོད་འདི་སྒང་ལ་འགན་འཁྱེར་ཡ་དེ་ཏག་ཏག་རེད་བསམ་གི་འདུག་ཡང་བསྐྱར་ཡར་གསོལ་བ་བཏབ་གསོལ་བ་བཏབ་ན་དེ་དུས་ཏག་ཏག་བསྡད་མ་བསྡད་ན་འདྲ་བ་ཡིན་ས་རེད་བསམ་གི་འདུག་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཐག་བཅད་ཟིན་པ་དེ་ལ་ཡང་སྤྱི་འཐུས་ལྷན་ཚོགས་ཀྱིས་ཨུ་ཚུགས་བརྒྱབ་བསྡད་ན་དེ་ཏག་ཏག་བསྡད་ཀྱི་མེད་ས་རེད་བསམ་གི་འདུག་ང་རང་གི་བསམ་ཚུལ། ལགས་སོ། ད་ལྟ་ཡང་བསྐྱར་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་འདུག་གསུང་རོགས་གནང་། རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཞུ་བ་དང་ང་བསམ་ཚུལ་ཞིག་ཞུ་ཡས་ཡོད། གསུང་རོགས་གནང་། ངའི་བསམ་ཚུལ་དེ་གང་ཡིན་ཟེར་ན་ད་རེས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཁོང་གསུང་ཆོས་ཕེབས་པ་དེ་རྩ་བའི་ཁ་སང་བཀའ་བློན་སྦུག་ལ་དེ་ཆ་ཚང་དེ་ག་རང་གསུང་ཆོས་ད་ལྟ་ག་རང་གསུངས་པ་རེད། དེ་ཚོ་ད་རེས་ཨ་ནི་ཁོང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་དེའི་ཐོག་ལ་བསམ་བློ་མི་བཏང་བའི་རྟགས་རེད་བསམ་གྱི་འདུག་ད་ལྟའི་ང་ཚོའི་ཨ་ནི་ཁོང་ཆབ་སྲིད་ཀྱི་གནས་སྟངས་རེད། བོད་ནང་གི་གནས་སྟངས་རེད། གང་ཅིའི་ཐོག་བྱས་པ་ཡིན་ན་རེད། གནས་ཚུལ་ཁ་ཤས་ཨ་ནི་ཁོང་སྐྱབས་མགོན་རིན་པོ་ཆེ་གསན་ཡིན། ལགས་སོ། དགོངས་འགལ་མེད་པ་རེད། གསལ་པོ་ཞེ་དྲག་མི་འདུག་གསལ་པོ་ཞེ་དྲག་མི་འདུག་ཚེ་དབང་རིག་འཛིན་ལགས། ད་ད་ལྟ་གོང་ལ་ཡང་ཞལ་པར་གནང་མཁན་དང་པོ་དེ་ད་ཚེ་དབང་རིག་འཛིན་ལགས་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་དགོངས་ཚུལ་ནང་བཞིན་ད་རིང་གི་སྤྱི་འཐུས་ལྷན་ཚོགས་དེའི་ཐོག་ནས་རྩ་ཁྲིམས་ལ་བསྒྱུར་བཅོས་ཀྱི་ཕྱག་ལས་དེ་གནང་དགོས་པ་ལ་མོས་མཐུན་གནང་སོང་། བཏང་པ་དང་དུས་མཚུངས་སྤྱི་འཐུས་ལྷན་ཁང་ནས་གསོལ་བ་ཕུར་ཚུགས་སུ་འདེབས་རྒྱུའི་གི་ཐག་གཅོད་མང་མོས་འདི་འདྲས་གནང་གི་ཡོད་པ་ཡིན་ན་འགན་མ་འཁྱེར་བ་ཅིག་རེད་ཅེས་གསུངས་སོང་། བྱས་ཙང་ད་ལྟ་ཡང་གསར་འགྱུར་ཐོན་གསལ་ཁ་ཤས་ནང་མི་ཁག་ཅིག་གིས་ད་རེས་སྤྱི་འཐུས་ལྷན་ཁང་ནང་ལོགས་ཀྱི་སྤྱི་འཐུས་ཚོགས་མི་ཚོས་འོས་འདེམས་སླེབས་འགྲོ་ཡོད་ཙང་ད་མི་མང་ནང་ལ་ཡང་སོ་སོ་འོས་ཐོབ་ཡག་གི་ཆེད་དུ་གསོལ་བ་ཕུར་ཚུགས་སུ་འདེབས་རྒྱུའི་གི་ཐག་གཅོད་དེ་ལ་མང་མོས་བྱས་རྗེས་ད་འགན་མ་འཁྱེར་བ་ལྟ་བུའི་གནང་སྟངས་ཡོང་སྲིད་ཀྱི་རེད་བསམ་བློ་འཚབ་གནང་མཁན་འདུག་ཚེ་དབང་རིག་འཛིན་ལགས་བློ་འཚབ་དེ་འདྲས་ཡོང་གནང་གི་ཨ་ཡོད། ལན་ཐུང་ཐུང་ཞིག་འདི་ལ་ཡ་ད་ནི་ངའི་ངོས་ནས་ལའང་མཐའ་གཅིག་ཏུ་འདི་རེད་ཞེས་ཅིག་ཞུ་ཐུབ་ཡ་ད་གལ་མི་འདུག་ཡིན་པ་ཡིན་ནའི་ཁ་སང་ད་ལྟ་གསུང་འཕྲིན་རིན་པོ་ཆེ་ད་ལྟ་སྤྱི་ཟླ་3པའི་གི་ཚེས་14ལ་ཡ་གྲོས་ཚོགས་ཉིན་དང་པོ་ལ་ཡ་ཕེབས་པ་རེད། ཅིག་སོ་སོའི་གི་རེ་བ་དང་སོ་སོའི་བསམ་བློ་ནང་ལོགས་ལ་ཡ་གསུང་འཕྲིན་རིན་པོ་ཆེ་འདི་ཨ་ནི་སྤྱི་ཟླ་3པའི་གི་ཚེས་21ལ་ཡ་ཕེབས་པ་ཡིན་ན། གྲོས་ཚོགས་ཚོགས་ཡ་དེ་25བར་དུ་ལ་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་འོས་ཤོག་20ལ་ཡ་བླུག་གི་ཡོད་རེད། དེ་ཚར་བའི་རྗེས་ལ་ཡ་ཕེབས་པ་ཡིན་ན་ངའི་བསམ་པ་ལ་ཡ་དུས་ཚོད་ཀྱི་ཆ་ནས་ཡ་ཏག་ཏག་ཅིག་བསྡད་བཞག་སོ་སོའི་གི་ད་ལྟ་སྐབས་དེ་དུས་བསམ་བློ་དེ་འདྲའི་འཁོར་སོང་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་ཚེ་དབང་རིག་འཛིན་ལགས། ད་ད་ལྟ་གསུངས་པ་ནང་བཞིན་ད་སྤྱི་ཟླ་3པའི་ཚེས་པ་20ཐམ་པའི་ཉིན་ཀ་དེ་བོད་ཀྱི་ད་བཀའ་སྤྱིའི་དངོས་གཞིའི་འོས་བསྡུ་ཆེན་མོ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་ཕྱིར་འཐེན་གནང་གི་ཡིན། མི་མང་དམངས་གཙོས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་གནང་གི་ཡིན་གསུངས་པ་དེས་མི་མང་འོས་འཕེན་མཁན་ཚོའི་བསམ་བློ་ལ་འགྱུར་ལྡོག་འགྲོ་སྲིད་ཨ་ཡོང་། འདི་གཅིག་ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ག་རེ་ལབ་ཡིན་ན་ད་ཅིག་ད་རེས་ད་ལྟ་གསུངས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་གསལ་པོ་ཞེ་པོ་རེད། ད་ཅིག་མི་མང་གིས་འོས་འདེམས་བྱས་པའི་གི་དབུ་ཁྲིད་ཚོ་ལ་ཡ་ད་བོད་མི་ང་རང་ཚོ་བཀའ་བློན་ཁྲི་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ཁོང་ཚོ་ལ་ཡ་ཆབ་སྲིད་ཀྱི་འགན་དབང་ཆ་ཚང་དགོས་ཀྱི་རེད་ཅེས་གསུངས་བསྡད་ཡོད་རེད། དེ་ཡིན་དུས་ད། འབྱུང་འགྱུར་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་ཅིག་ག་རེ་ཟེར་དགོས་རེད། བཀའ་བློན་ཁྲི་པ་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་ཁོང་རྣམ་པ་ཚོ་དངོས་གནས་ཅིག་གནད་འགག་ཆེན་པོ་ད་ཅིག་ཆགས་བསྡད་ཀྱི་ཡོད་རེད། འགན་ཆ་བཞག་པ་ཡིན་ན་ད་འགན་ད་རིམ་པས་ཀྱི་ད་ཅིག་གལ་སྲིད་འགྱུར་བ་ཕྱིན་པ་ཡིན་ན་རེ་བ་ག་རེ་ཟེར་དགོས་རེད། ད་འགན་ཆེ་རུ་འགྲོ་ཡོང་གི་རེད། དེ་དུས་སྐབས་ལ་ཡ་ད་རེས་ཀྱི་འོས་ཤོག་དེ་ཅིག་དངོས་གནས་ཅིག་གནད་འགག་ཆེན་པོ་རེད། ལྷག་པར་དུ་ད་ལྟ་ད་གསུང་འཕྲིན་རིན་པོ་ཆེ་ཆ་བཞག་པ་ཡིན་ན་དངོས་གནས་ལོ་རྒྱུས་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། དེ་དུས་སྐབས་ལ་ཡ་ད་ཅིག་འབྱུང་འགྱུར་ད་ལྟ་བཀའ་སྤྱི་གི་ག་རེ་ཟེར་དགོས་རེད། འགན་བཞེས་དེ་དངོས་གནས་ཅིག་སྔར་ལས་ཨ་ནི་འགན་ཆེ་ཅིག་རང་བཞིན་ཆགས་བསྡད་ཤག་ཅེས་ཞུ་བ་ཡིན། ལགས་སོ། ད་ང་ཚོས་ཞལ་པར་ཡང་བསྐྱར་གཉིས་ལེན་གྱི་ཡིན། ཨ་རིའི་མི་ཤི་གན་ནས་ཨུ་རྒྱན་རྒྱ་མཚོ་ལགས་དང་ད་ག་ནང་བཞིན་འབར་མ་ནས་གྲགས་པ་རྒྱ་མཚོ་ལགས། གྲགས་པ་རྒྱ་མཚོ་ལགས་གསུང་གི་འདུག་གསུང་རོགས་གནང་། དང་པོ་དེ་ལ་ཡ་ཨུ་རྒྱན་ཚེ་རིང་ལགས། ལོ། ང་ཨུ་རྒྱན་ཚེ་དབང་ཞུ་གི་ཡོད། ཨུ་རྒྱན་ཚེ་དབང་ལགས་གསུང་། ལགས་སོ། ངས་ད་ལྟ་ཞུ་ཡས་དེ་འདི་ཡིན། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་གྲོས་ཚོགས་བཀའ་གནང་ཡས་དེ། ཨ་ནི་ག་ཚོད་རེད། ད་ནི་གྲོས་ཚོགས་འདིའི་སྐབས་ནས་ཨ་ནི་གྲོས་བསྡུར་བྱས་རྗེས་ཨ་ནི་ཐག་ཆོད་པ་ཅིག་ངེས་པར་དུ་གནང་དགོས་ཀྱི་ཡོད་ཟེར་ནས་བཀའ་ནན་པོ་ཞེ་པོ་ཅིག་གནང་བཞག་ལ། གནང་འདུག་སྟེ། ད་ལྟའི་གྲོས་ཚོགས་ཀྱི་ཁ་སང་གྲོས་ཚོགས་འདིའི་ནང་འདི་ལ་ཨ་ནི་ཡ་སྐྱབས་མགོན་རིན་པོ་ཆེ་གསོལ་བ་ཕུར་ཚུགས་སུ་བཏབ་པའི་གི་ཨ་ནི་གྲོས་ཆོད་བཞག་གྲུབ་བཞག་གྲོས་ཆོད་བཞག་ཚར་བ་འདི་ལ་ཨ་ནི་ངེད་ཀྱིས་བཀའ་འདྲི་ཞུ་ཡ་གི་རྒྱུ་མཚན་འདི་ཡིན། གྲོས་ཆོད་བཞག་པ་འདི་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་འགན་ཁུར་ཡོད་པའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གསོལ་བ་ཕུར་ཚུགས་སུ་བཏབ་པའི་འགན་ཁུར་ཡོད་པའི་ཐོག་ནས་ཞུས་པ་ཅིག་རེད་དགོངས་ཀྱི་འདུག་གས། དེ་སྐྱབས་མགོན་རིན་པོ་ཆེ་གིས་མར་དེ་འདྲའི་ཟིན་བཀའ་ནན་པོ་ཅིག་གནང་བྱས་ཨ་ནི་འདི་ལ་ཨ་ནི་བསྒྱུར་བཅོས་དང་ཁྲིམས་བཟོ་བཟོ་དགོས་ཡས་དེ་ཨ་ནི་བྱེད་དགོས་ཀྱི་ཡོད་གསུང་ཡས་དེ་ཨ་ནི་ཏག་ཏག་ཅིག་ལག་ལེན་བསྟར་མ་ཐུབ་པ་ཅིག་ལས་འགན་མ་གྲུབ་པ་ཅིག་དགོངས་ཀྱི་ཡོད། ཨ་ནི་ད་གྲགས་པ་རྒྱ་མཚོ་ལགས་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ང་གྲགས་པ་རྒྱ་མཚོ་ཡིན། འབར་མ་ནས། ད་རེས་ཀྱི་སྤྱི་འཐུས་རིམ་པ་དེའི་ཐོག་ལ་གོང་ས་མཆོག་གིས་བཀའ་གནང་བ་དེ་ཁོང་ནི་དགུང་ལོ་ཆུང་དུས་ནས་དགོངས་གཞི་ཡོད་པ་དེ་བཞིན་ད་ཆ་དངོས་སུ་ལག་བསྟར་བྱེད་ཀྱི་དུས་ཚོད་མེད་པ་མཐོང་བསྡད་ཡོད་རེད། དེ་ནས་རིམ་བཞིན་གནད་དོན་འདི་འགག་དགོས་རྒྱུ་མཚན་དང་ངོས་གོ་རྟོགས་མེད་ཡོད་ཀྱི་ཐག་གཅོད་བོད་ཀྱི་ཐག་གཅོད་བྱེད་ཀྱི་ལ་ནི་མུ་མཐུད་དང་ལེན་ཡོང་ཡིད་ཆེས་ཡོད་གསུངས་པ་རེད། འདི་ཡིན་དུས་ཀ་ས་གོང་ས་མཆོག་ཡེ་ཤེས་དབྱིངས་དཔྱད་དང་དུས་གསུམ་ཐེག་ཆེན་རྒྱལ་བ་ཐམས་ཅད་མཁྱེན་པ་གི་བཀའ་དེ་ བཀའ་རེད་དང་། དེ་ནས་ཡང་འདི་ག་ས་བཀའ་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་དང་། འདི་བྱེད་དགོས་ཀྱི་ཡོད་མ་རེད་ལབ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་1997་ལོ་ལ་ཡ་ཨ་ནི་བོད་གཞུང་གྲོས་ཚོགས་ངོས་ནས་སྒྲིག་གཞི་གཏན་འབེབས་བྱས་ནས། མ་འོངས་པར་རྒྱལ་སྤྱིའི་གནས་བབ་དང་དེ་འདྲ་གི་བསྟུན་ནས་གོང་ས་མཆོག་གི་ཡེ་ཤེས་སྤྱན་འབྱེད་ཞིག་བྱེད་རྒྱུ་ཡི་དགོངས་གཞི་དགོངས་པ་གནང་དགོས་དགོས་རེད། དགོངས་པ་བཞེས་དགོས་དགོས་ལ་སྤྱི་གྲོས་དང་སྒྲིག་གཞི་གཏན་འབེབས་བྱས་ཡོད་རེད། དེ་ཚེ་ད་རེས་དེ་སྒང་ལ་དགོངས་གཞི་སྤྱི་འཐུས་གྲོས་ཚོགས་ཀྱི་འདི་ལ་ཡང་ཐུགས་ཆེ་མ་གནང་བ་ཡིན་ན། གོང་ས་མཆོག་ལ་ཡང་གསོལ་བ་ཕུར་ཚུགས་སུ་འདེབས་པ་ཡིན་ན། གྲོས་ཚོགས་རང་གི་ཁྲིམས་གཞི་གི་ཁྲིམས་དང་འགལ་གྱི་མ་རེད་པས། སྐྱབས་མགོན་རིན་པོ་ཆེ་དེ་རིང་གནང་ཡ་དེ་ཡེ་ཤེས་སྤྱན་འབྱེད་རེད་དང་མ་རེད་ཟེར་ཆགས་ཡོད་རེད་ལ། ལགས་སོ། ཐུགས་རྗེ་གནང་། ཡང་བསྐྱར་མ་སུ་རི་ནས་ལུང་རིགས་བསོད་ནམས་ལགས་གསུང་རོགས་གནང་། ཐུང་ཐུང་ཅིག་གསུང་རོགས། དུས་ཚོད་ཞེ་དྲག་མི་འདུག་ང་དེ་ལས་སེ་ཅིག་ཆོས་ག་ར་ང་རའི་བསམ་ཚུལ་རང་ཡིན། ད་རེས་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་རིན་པོ་ཆེ་ཕེབས་ཡ་དེ་དངོས་གནས་དྲང་གནས་ཀྱི་ང་རང་བྱས་ན་100%་ཐམ་པ་དེ་ལ་ཡ་མོས་མཐུན་ཡོད། ག་རེ་རེད་ཟེར་ཡིན་དུས་ཙང་ལ་རྒྱལ་བ་རིན་པོ་ཆེ་གི་ད་རེས་ཀྱི་གསུང་འཕྲིན་ཕེབས་ཡ་དེ་རྒྱ་ནག་གཞུང་ལ་ཡ་ལན་དངོས་གནས་དྲང་གནས་ཀྱི་དྲང་མོ་ཅིག་བསྐྱོན་པ་རེད་བསམ་གྱི་འདུག་ག་རེ་ལབ་ཡིན་དུས་ཙང་ལ། རྒྱ་ནག་གཞུང་གིས་ག་དུས་ཡིན་ན་ཏཱ་ལའི་བླ་མའི་གཞུང་ཟེར་ལབ་བསྡད་ཀྱི་ཡོད་རེད། ད་ད་རེས་རྒྱལ་བ་རིན་པོ་ཆེའི་གསུང་འཕྲིན་ཕེབས་ཡ་འདི་གཞིར་བཟུང་ཕྱིན་པ་ཡིན་ན། ཏཱ་ལའི་བླ་མའི་གཞུང་རྒྱུན་ཆགས་ཡོད་མ་རེད། མི་མང་གི་བོད་མི་མང་གི་གཞུང་ཆགས་རེད་མ་གཏོགས་ཏཱ་ལའི་བླ་མའི་གཞུང་རྒྱུན་ཆགས་ཡོད་མ་རེད། གཅིག་འདི་རེད། དེ་ནས་གཅིག་ག་རེ་ཟེར་ཡིན་དུས་ཙང་ལ་རྒྱལ་སྤྱི་གི་ཐོག་ལ་མང་གཙོ་ཚད་ལྡན་དངོས་གནས་དྲང་གནས་ཀྱི་ག་རེ་ལབ་ན་མི་མང་གི་བདམས་ཐོན་གྱི་ཨ་ནི་གཅིག་ག་རེ་བཀའ་བློན་ཁྲི་པ་དེ་གི་སྒང་ལ་ཡང་ངེས་པར་དུ་བཀའ་བློན་ཁྲི་པ་དེ་སྒང་འགྲོ་དགོས་ཀྱི་ཡོད་རེད། ད་རེས་རྒྱལ་བ་རིན་པོ་ཆེ་མི་མང་ལ་ཕུལ་ཡ་དེ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེའི་སྐུ་ཕུང་རླབས་ཆེན་ཅིག་རེད་མ་གཏོགས། དེ་ལ་ཡང་ཅིག་དགོངས་ཕྱོགས་བལྟས་ནས་ང་ཚོས་གསོལ་བ་ཕུར་ཚུགས་སུ་ད་རེས་ད་དེ་ག་དུས་ཚོད་མ་རེད་བསམ་བཞིན་འདུག་ང་ཡིན་ན། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་རྡ་རམ་ས་ལ་ནས་ལྷག་པ་ཚེ་རིང་ལགས་ཐུང་ཐུང་གསུང་རོགས་གནང་། ངེད་ཀྱི་བསམ་ཚུལ་དེ་ག་རེ་ཞུས་པ་ཡིན། ད་ལྟ་སྤྱི་འཐུས་ལྷན་ཚོགས་ལ་ཡང་དེ་བློ་ཕམ་པ་དང་བསྐྱར་སྦྱོང་ཞུས་པ་ཡིན། སྤྱིར་བཏང་ངེད་ཀྱི་ད་ལྟ་རྒྱལ་བ་རིན་པོ་ཆེ་དགོངས་ཚུལ་དུ་ཕེབས་པ་དང་ཨ་ནི་ཁ་ན་ཚོའི་ངོས་ནས་ཡང་ཅིག་རྒྱལ་སྤྱི་ཆེན་པོ་བཞག་སྟེ་ཡིད་ཆེས་ཆེན་པོ་ཞིག་བྱས་ནས་མ་འོངས་པའི་ཆབ་སྲིད་ལས་དོན་གྱི་ཐོག་ལ་ཡང་བགྲོ་གླེང་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་ཡིན། དེ་ཡིན་ནའི་ཁོང་ཁྱེད་ལ་ད་དུང་འགོ་ནས་ཅིག་ཕྱག་ལས་གནང་རོགས་གནང་ཞེས་རེ་བ་ཞུ་ཡས་བསམ་ཚུལ་རྐྱང་རྐྱང་སྐོར་འཆར་གཞི་མེད་པ་དེ་འདྲ་མཐོང་དུས་བློ་ཕམ་བྱུང་བའི་ཐོག་ནས་གལ་སྲིད་སྤྱི་འཐུས་ནས་འདི་འདྲའི་སྐོར་བསམ་ཚུལ་ཡོད་པ་ཡིན་ན་ཨ་ནི་གལ་སྲིད་གནང་ཐུབ་མེད་པ་ཡིན་ན་སྤྱི་འཐུས་ནས་དགོངས་པ་ཞུ་རོགས་གནང་། ཨ་ནི་མི་དེ་འདྲའི་མང་པོ་ཡོད་རེད་ཞུ་རོགས་གནང་ཞེས། ལགས་སོ། ཡང་བསྐྱར་རྡ་རམ་ས་ལ་ནས་ཞལ་པར་གཞན་དག་ཅིག་འདུག་ད་ལྟ་མཚན་མི་འདུག་ཡིན་ནའི་གསུང་རོགས་གནང་། ལགས་སོ། ང་བསམ་ཚུལ་ཞིག་བཤད་ཡ་ཡིན། ནོ་གསུང་རོགས་གནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གསུང་འཕྲིན་རིན་པོ་ཆེ་ང་ཚོ་དང་ལེན་ཞུ་ཐུབ་དགོས་བསམ་འདུག་གང་ཡིན་ཟེར་ན་ང་ཚོ་གོང་ས་སྐྱབས་མགོན་ཁ་ཐུག་ནས་ང་ཚོ་ལ་ཅིག་ལམ་སྟོན་མང་པོ་ཞིག་གནང་བ་ཡིན་ནའི་ཅིག་སྣེ་མོ་བ་དང་དུ་མོ་དང་ལེན་བྱས་མ་ཐུབ་པ་ལ་བརྟེན་ནས་ང་ཚོ་ལ་ཅིག་ག་ནས་མང་པོ་ཞིག་རག་ཡོད་བསམ་གྱི་བྱས་ཙང་ད་ལྟ་ང་ཚོའི་མི་མང་བོད་ཀྱི་སྣེ་མོ་བ་ཆ་ཚང་གི་དང་ལེན་ཞུ་ཐུབ་དགོས་བསམ་གྱི་བསམ་ཚུལ། ཐུགས་རྗེ་གནང་། ད་ལྟ་བློ་བཟང་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་དུས་ཚོད་མང་པོ་ཞེ་དྲག་མི་འདུག་ཚེ་དབང་རིག་འཛིན་ལགས་ལ་ཡ་མཇུག་གུ་དེ་ཡང་བསྐྱར་གོ་སྐབས་ཅིག་ཕུལ་རྗེས་ཚེ་དབང་རིག་འཛིན་ལགས་ད་དཔེར་ན་གཞུག་གུ་དེ་ད་ད་ལྟ་གོང་ལ་ཡ་ཞལ་པར་གནང་མཁན་ཚོའི་དགོངས་ཚུལ་མང་པོ་ཅིག་བྱུང་བྱས་ཙང་ཡང་དམིགས་བསལ་གསར་པ་དེ་འདྲ་གསུང་གནང་ཡོད་ན་གསུང་རོགས་གནང་། སྐར་མ་ཞེ་དྲག་མི་འདུག་ལགས་རེད། ད་ད་ལྟ་ངས་ཞུ་ཡ་གཅིག་ག་རེ་འདོད་པ་བྱུང་སོང་ལབ་ཡིན་ན་ད་ལྟ་གསུང་འཕྲིན་རིན་པོ་ཆེ་ནང་ལོགས་ལ་ཡ་གནད་འགག་ཆེ་ཤོས་གཅིག་ད་འདི་ཚང་མས་ཀྱི་གསུང་འཕྲིན་རིན་པོ་ཆེ་ཆ་ཚང་གིས་གཟིགས་ཡོད་རེད། སྒྲོག་སྦྱང་གནང་ཡོད་རེད། ད་འདི་ནང་ལོགས་ལ་ཡ་གནད་འགག་ཆེ་ཤོས་གཅིག་ག་རེ་ང་ཚོའི་ངོས་ནས་ཡ་མཐོང་གི་འདུག་ལབ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་རེས་ད་ལྟ་འདི་དགོངས་པ་བཞེས་བྱས་འདི་འདྲས་ཅིག་ཐུགས་ཐག་ཆོད་པ་འདི་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཨ་ནི་ཅིག་འཕྲལ་ཕུགས་གཉིས་ཀྱི་ཐོག་ནས་ཡ་བོད་མི་མང་ལ་ཡ་ཁེ་ཕན་དང་ཕན་ཐོགས་ཀྱི་ཆེད་དུ་ལ་ཡ་ཡིན། འདི་བོད་མི་མང་གི་ངོས་ནས་ཡ་ངོས་འཛིན་ཐུབ་པ་རྒྱལ་བ་རིན་པོ་ཆེ་གིས་ཡིད་ཆེས་གནང་གི་ཡོད་ཞེས་ཅིག་གསུངས་ཡོད་རེད། འདི་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ད་རེས་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་ད་ནང་བཞིན་དེའི་གོང་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཀིརྟི་སྒྲོལ་དཀར་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོས་ད་རིང་གི་ལས་རིམ་ད་ག་མཚམས་བཞག་གི་ཡིན། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པའི་ཉིན་ཀ་ལ་ཡ་ང་ཚོས་བོད་མིའི་འོས་བསྡུ་ཆེན་པོའི་སྐོར་ལ་ཡ་དཔྱད་ཞིབ་ཞུ་ཡ་ཡིན། བྱས་ཙང་དེ་དོན་དགོངས་འཇགས་གནང་རོགས་གནང་། ད་ག་ནང་བཞིན་རྣམ་པ་ཚོ་ལ་དྲན་སྐུལ་ཞུ་ཡ་གཅིག་ལ་ཡ་ཚེས་པ་20་ཐམ་པའི་ཉིན་ཀ་འོས་བསྡུ་ཆེན་མོ་ཡིན་ཙང་རྣམ་པ་ཚོས་འོས་བསྡུའི་ཆེད་དུ་འོས་འཕེན་ག་ཕེབས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་རིང་ལས་རིམ་ད་ག་མཚམས་བཞག་གི་ཡིན། སྐུ་མགྲོན་ཚང་མ་ཐུགས་རྗེ་གནང་།